བཀྲ་ཤིས་བདེ་ལེགས། བཀའ་ཟུར་སྐུ་ངོ་གདོང་དམར་བསྟན་འཛིན་ལགས། ཐུགས་རྗེ་ཆེ། དེ་རིང་འདིར་བཅར་ཐུབ་པ་དེ་ལ། དེ་རིང་འདིར་གདན་འདྲེན་ཞུ་དགོས་པའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། སྐུ་ངོ་ལགས་ཀྱིས་དེ་ནས་མར་ཕྱག་དེབ་ཅིག་བཏོན་གནང་འདུག་བ། ཤེས་ཡོན་མི་ཚེའི་བྱུང་རབས་ཟེར་ཅིག་དེའི་ནང་ལ་འཁོད་ཡོད་པའི་སྤྱི་ལོ་1759འི་ནང་ལ་བྱུང་བའི་གནས་ཚུལ་ཁག་གསུམ་གྱི་ཐོག་ལ་ཨ་ནི་དྲི་བ་བསྐུར་ཡས་ཡིན། ངའི་གྲོགས་པོ་ཁ་ཤས་ཀྱིས་དེའི་ཐོག་ལ་དོ་སྣང་ཤུགས་ཆེན་པོ་གནང་གི་འདུག་ཨ་ནི་ད་ག་ནང་བཞིན་བྱས་ནས་ང་རང་ཚོ་བོད་མི་ཚང་མས་ཀྱི་དེ་འདྲའི་གི་གནས་ཚུལ་ཐོག་ལ་གསལ་པོ་ཅིག་མཁྱེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དྲི་བ་དེ་གས་མ་ཞུས་པའི་སྔོན་ལ་ཐོག་མར་དེ་ལ་སྐུ་ངོ་ལགས་ཀྱིས་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་ལགས་སོ། ད་ངས་ད་ལྟ་ལྷན་རྒྱས་ཁག་ཅིག་གིས་ང་ཡ་རེ་སྐུལ་གནང་པ་ནང་བཞིན་བྱས་བྱས་ནས་གནས་ཚུལ་ཁག་དེ་གས་མར་གསལ་བཤད་ཞུ་ཡས་ལ་ཡ་ང་རས་ཤེས་པ་དང་མཐོང་བ་མྱོང་བ་གང་ག་གསལ་པོ་བྱས་ནས་ཧེ་བག་མེད་པའི་ཐོག་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཏན་ཏན་ལ་ཞུ་གི་ཡིན། ཨ་ནི་དང་པོ་དེ་ལ་ཡང་ངའི་ལོ་རྒྱུས་ད་མར་ཅིག་བཤད་རོགས་ཅེས་གསུངས་པ་ཡིན་དུས། ཨ་ནི་ངའི་ཨ་ནི་ལོ་རྒྱུས་དེ་ངའི་ཕ་ཁང་དེ་སྙེ་མོ་གཡག་སྡེ་གསང་ནང་ཟེར་མཁན་དེ་ལ་ཡ་ཕ་ཁང་དེ་ཡིན་པ་རེད། ད་དེ་ལ་ཡ་དམག་མི་གཉིས་ཀྱིས་རྐང་གི་ཨ་ནི་ཕུའི་རུ་བ་དང་མདའི་ས་ཞིང་བྱས་པ་ཅིག་ལ་ཡ་དམག་མི་ཁག་གཉིས་ཁྲིད་ཀྱི་ཡོད་རེད། ཨ་ནི་དེའི་ཁྲལ་གྱི་ཐོག་ནས་རྒྱུག་དགོས་ཡ་ཡིན་པ་ཡིན་དུས་ཙ་ནས། ཨ་ནི་ང་ཚོ་མི་རྒྱུད་ནས་བྱས་པ་ཅིག་གི་ད་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་1750ཐམ་པའི་ལོ་ལ་ཡ། ཨ་ནི་བོད་དམག་3000ཐམ་པ་ཟེར་མཁན་དེ་བཙུགས་པ་དེའི་ཁོངས་ལ་བྱས་བྱས་ནས། ཨ་ནི་ང་དམག་མི་འགྲོ་ཁུངས་དེ་ཁ་ཐང་གྲྭ་བཞི་དམག་སྒར་གྱི་ནང་ལ་ཡིན་པ་རེད། ཨ་ནི་ང་ཚོ་མི་རྒྱུད་ནས་བྱས་པ་ཅིག་གི་དམག་མི་འགྲོ་ཡ་གི་དེ་ཡིན་པ་ཡིན་དུས་ཙ་ནས། ཨ་ནི་ང་ཡ་ཕ་བུ་གཉིས་ཨ་ནི་དམག་མི་ཁོངས་ལ་ཡོད། དེ་འདྲ་སོང་ཡོང་དུས་ཙ་ནས་ཨ་ནི་ང་ཆུང་དུས་ཅིག་ལོ་བདུན་བརྒྱད་ནས་ཨ་ནི་18བར་དུ་ལ་ཡང་དམག་མིའི་སློབ་གྲྭ་ལ་ཡང་ཅིག་གི་བོད་ཡིག་དང་རྩིས་ལ་སོགས་པ་དེ་འདྲས་ཀྱི་སློབ་སྦྱོང་ཞུས། ཨ་ནི་དེ་ནས་རང་ལོ་18སོན་དུས་ཨ་ནི་དམག་མིའི་ནང་ལ་ཡང་ཞུགས་བྱས་ནས་ཨ་ནི་འདུག་སེ་བྱས་བྱས་ནས་གནས་ཚུལ་ཡིན་པ་ཡིན་དུས། ཨ་ནི་1959འི་ལོ་ལ་ཨ་ནི་ང་ཚོ་དམག་མི་ཁག་ཅིག་རུ་ཤོག་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཚུར་ནོར་བུ་གླིང་ཁ་ནས་ཆིབས་བསྒྱུར་གནང་དུས་ཙ་ནས་སྐུ་སྲུང་གི་ཞབས་ཕྱི་ཞུ་མཁན་ཞུས་པ་ཡིན་དུས། དེའི་གྲངས་ལ་ཡང་ང་ཡོང་བྱས་ནས་ཨ་ནི་རྒྱ་གར་ས་ཐོག་ལ་སླེབས་དགོས་ཡས་ཀྱི་རྒྱུ་མཚན་དེ་འདུག་སེ་རེད། ད་དེ་ནས་ཨ་ནི་རྒྱ་གར་ལ་སླེབས་ནས་མ་སུ་རི་ལ་ཡ་ཐོག་མར་སློབ་གྲྭ་50ཐམ་པ་བཙུགས་པའི་སྐབས་ལ་ཡ་ང་ཚོ་མི་ས་མ་རི་ཟེར་སའི་སོ་ཁ་དེ་ནས་སྒང་ཏོག་ལམ་བཟོ་རྒྱུག་པའི་སྐབས་ལ་ཨ་ནི་སློབ་གྲྭ་བསྡུ་སྐུལ་གནང་དུས་ཙ་ནས་ཨ་ནི་བོད་དམག་རྙིང་པ་ཁག་གི་ནང་ནས་དམག་མི་10ཅིག་ཅིག་ལོ་གཞོན་པ་དང་ཡིག་རྩིས་རུ་ཁྲ་ལ་ཕྲན་བུ་ཤེས་མཁན་དེ་གྱད་བསྡུ་སྐུལ་གནང་བྱས་ནས་ཨ་ནི་མ་སུ་རི་ལ་འདུག་སེ་བཅར་བ་ཡིན། མ་སུ་རི་ལ་བཅར་བྱས་ནས་ཨ་ནི་60ཐམ་པའི་ལོ་ལ་སློབ་སྦྱོང་གི་གོ་སྐབས་ཞུས། ཨ་ནི་དེའི་ལོ་མཇུག་ནས་བྱས་པ་ཅིག་གིས་ལོ་གཉིས་ཀྱི་རིང་ལ་ཡ་ད་ས་མཚམས་ཁག་ནས་བོད་པའི་སྤུ་གུ་མང་པོ་ཞེ་པོ་ཅིག་འབྱོར་ཡིན་དུས་ཙ་ནས་ཁོང་ཚོའི་ཆེད་དུ་ད་ཅིག་གི་ཞབས་ཕྱི་ཞུ་བའི་གི་གོ་སྐབས་མ་སོང་ནས་ཞུས་བྱས་ནས་དགེ་རྒན་འདུག་སེ་དམིགས་འཛུགས་གནང་བྱས་ནས་ལོ་གཉིས་ཅིག་དགེ་རྒན་ཞུས་པ་ཡིན། དགེ་རྒན་གྱི་ལས་དོན་ཞུ་གི་ཞུ་གི་ལ་ཨ་ནི་བཞུགས་སྒར་རྡ་རམ་ཤ་ལ་ལ་ཡ་ལས་བྱེད་བདག་གཉེར་ཁང་ནས་ལས་བྱེད་ཁོངས་ལ་ཡ་ཐོ་གཞུང་ཐོན་ནས་ང་དང་ཨ་མདོ་གཅོད་པ་ཐར་ཟེར་མཁན་ང་གཉིས་གཉིས་ཨ་ནི་རྡ་རམ་ཤ་ལ་ཚུར་ལས་བྱེད་སྦྱོང་བརྡར་ཐེངས་དང་པོ་དེའི་ཁོངས་ལ་འདུག་སེ་བྱས་བཅར་དགོས་ཡ་ཁེལ་སོང་། ཨ་ནི་རྡ་རམ་ཤ་ལ་སློབ་སྦྱོང་གི་གོ་སྐབས་ཞུས་བྱས་ནས་དེ་ཟིན་པའི་རྗེས་ལ་ཨ་ནི་ཨ་སམ་ནེ་ཕ་ཏེ་ཛུ་གཞིས་ཆགས་ལ་ཡ་གཞིས་འགོ་ལ་ཡ་གཏོང་གནང་བྱས་ནས་ཨ་ནི་ང་ཡ་གཞིས་འགོའི་མིང་ཐོག་ལ་ ལས་འགན་སྒྲུབ་ག་འགྲོ་དགོས་ཡ་རུ་ཆགས་སོང་། དེ་ནས་ཏེ་ཛུ་གཞིས་ཆགས་དེ་དང་པོ་ཐོག་མར་འགོ་བཙུགས་ནས་གཞུག་གུ་མ་སྐྱེས་བར་དུ་འདུག་བྱས་ཞབས་ཞུ་བསྡད་པ་ཡིན། ཏེ་ཛུ་གཞིས་ཆགས་ནས་ཨ་ནི་ཨོ་རི་སའི་ད་ལྟ་བྲག་ལོག་ཁྱིམ་གཞིས་ཀྱི་འགོ་འཛིན་དང་། ཨོ་རི་སའི་གཞིས་ཆགས་སྤྱི་ཡོངས་ཀྱི་མཉམ་འབྲེལ་གྱི་དྲུང་ཆེའི་ལས་འགན་གཅིག་ལྕོགས་ཞུས་བྱས་ནས་ཞབས་ཞུ་འདུག་ཞུས་པ་ཡིན། ད་དེ་ནས་ཨ་ནི་བི་ཏི་ནང་ཆེན་གཞིས་ཆགས་ལ་ཡར་ཚུར་གནས་སྤོ་གནང་བྱས་ནས། བི་ཏི་ནང་ཆེན་གཞིས་ཆགས་ལ་བཟོ་གྲྭ་གསར་འཛུགས་དང་དེའི་གཅིག་གཞིས་འགོ་དང་ཨ་ནི་བཟོ་གྲྭའི་བཟོ་འགོ་ལ་གཅིག་ལྕོགས་ཀྱི་བཟོ་འདྲ་ཞིག་ཞུས་བྱས་ནས་འདུག་སེ་ལས་འགན་བསྒྲུབས་པ་ཡིན། ཨ་ནི་ཁྱོན་གཞིས་ཆགས་ཁག་འདི་གྱད་ཀྱི་ནང་ལ་ལོ་20་20འི་རིང་ལ་ཡ་གཞིས་འགོའི་ཞབས་ཞུ་ཞུས། དེ་ནས་ཨ་ནི་ནང་སྲིད་དྲུང་ཆེ་ལ་ཡ་གནས་སྤར་དང་སྦྲགས་ནས་བསྐོ་བཞག་གནང་སོང་། ནང་སྲིད་དྲུང་ཆེའི་ལས་འགན་ལོ་8་ཙམ་ཞུས། དེ་ནས་ཨ་ནི་བཀའ་དྲུང་ལ་ཡ་གནས་སྤོ་གནང་བྱས་ནས་བཀའ་དྲུང་གི་ཞབས་ཞུ་ཞུས། བཀའ་དྲུང་ཞབས་ཞུ་ཞུ་མིའི་ཐོག་ལ་ཨ་ནི་སྤྱི་ཁྱབ་རྩིས་ཞིབ་འགན་འཛིན་གྱི་ཨ་ནི་བསྐོ་བཞག་གནང་བྱས་ནས་ཞབས་ཞུས་པ་ཡིན། དེ་ནས་ཨ་ནི་རྩིས་ཞིབ་སྤྱི་ཁྱབ་འགན་འཛིན་གྱི་ལས་འགན་ཞུ་མུས་ཐོག་ལ་བདེ་སྲུང་བཀའ་བློན་ལ་ཡ་ཨ་ནི་སྐུ་མདུན་ནས་ཨ་ནི་དམིགས་འཛུགས་ཀྱི་ཐོག་ལ་དུ་བསྐོ་བཞག་གནང་ནས་ཞབས་ཞུས་པ་ཡིན། ད་དེ་ནས་ཨ་ནི་ཞབས་ཞུ་མུས་ཐོག་ལ་ཁྲིམས་ཞིབ་ཁང་གསར་འཛུགས་གནང་དུས་ཙམ་ནས་ཁྲིམས་ཞིབ་པ་ཨ་ནི་གསུམ་དགོས་ཀྱི་ཡོད་དུས་ཙམ་ནས་ཁྲིམས་ཞིབ་པ་གཅིག་གི་ཐོག་ལ་ཨ་ནི་བསྐོ་བཞག་གནང་བྱས་ནས་ཞབས་ཞུས་པ་ཡིན། ད་གང་ལྟར་རྡ་རམ་ཤ་ལ་ཡ་ལོ་20འི་རིང་ལ་ཡ་ཞབས་ཞུ་ཞུས་པ་ཡིན། ཨ་ནི་ཁྱོན་བསྡོམས་ནས་ད་གཞིས་འགོ་དང་རྡ་རམ་ཤ་ལ་ཞབས་ཞུས་པ་ལོ་20ཞུས་པ་དང་། བོད་ནང་ལ་དམག་ཞབས་ལོ་6ཞུས་པ་དང་། མ་སུ་རི་ལ་སློབ་དགེ་ལོ་2ཞུས་པ་དང་། ཚང་མ་བསྡོམས་ཡོང་དུས་ཙམ་ནས་ལོ་48རིང་ལ་བོད་གཞུང་མང་ལ་ཡ་ད་ཐུགས་ཕན་གང་གསོས་ཀྱི་ཞབས་ཞུས་བྱས་ནས་ཧུར་ཐག་འབད་ཐག་ཞུས་བྱས་ལབ་གླེང་གང་ཡང་མེད་པ་ད་ཅིག་ཚང་མས་མཁྱེན་གསལ་གྱི་ཐོག་ལ་ཨ་ནི་རང་ལོ་65འི་ཐོག་ལ་ཨ་ནི་བགྲེས་ཡོལ་ལ་ཡ་ཨ་ནི་ཐོན་བྱས་ནས་ད་ལྟ་ཨ་ནི་བགྲེས་ཡོལ་གྱི་ཐོག་ལ་ཡ་འདུག་སེ་གནས་མུས་ཡིན་ཞེས་བྱས་ནས་ངའི་ལོ་རྒྱུས་མདོར་བསྡུས་ཞུས་ན་འོ་ད་དེ་འདྲའི་ར་ཅིག་ཡིན་ལགས། ཐུགས་རྗེ་ཆེ་གནང་། ད་མི་ཚེའི་ལོ་རྒྱུས་དེ་གསལ་པོ་ཞེ་དྲག་བྱུང་སོང་། ད་སྐུ་ངོ་ལགས་ཀྱིས་མི་ཚེ་ཆ་ཚང་བཟོ་འདྲ་ཅིག་བོད་དང་བོད་མིའི་གི་ཆེད་དུ་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཞབས་ཕྱི་ཞུས་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། སྤྱི་ལོ་1959འི་ནང་ལ་རྒྱལ་བ་རིན་པོ་ཆེ་ཆོས་ཐོག་ཏུ་ཕེབས་དགོས་ཡས་ཀྱི་ཛ་དྲག་གི་གནས་ཚུལ་བོད་ནང་ག་རེ་བྱུང་ཡོད་མེད་དེ་གཅིག་གསུང་རོགས་གནང་ཞུ། ལགས་སོ། ད་59ལོའི་ད་ལོ་མ་ཚུགས་པའི་58ལོ་ནས་བཟུང་པ་ཅིག་གི་རྒྱ་བོད་གཉིས་ཀྱི་འབྲེལ་བ་དེ་དཔེ་མ་སྲིད་པའི་ད་ཅིག་ག་རེ་ཞུ་དགོས་རེད། ཡག་པོ་མེད་པ། རྒྱ་མིའི་ཕྱོགས་ནས་ཡང་དྲག་རྩུབ་ཀྱི་ཨ་ནི་སྤྱོད་པ་རྩིང་པོ་བསྟན་ཡས། བོད་མིའི་ཐོག་ནས་ཡིན་པ་ཡིན་ན་ཡང་རྒྱ་ནག་རྒྱ་མི་ལ་ཡང་མ་དགའ་བ་ཆེན་པོ་ཆགས་བྱས་ནས། རྒྱ་བོད་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཁྱོན་ནས་མ་བྱུང་བའི་གནས་ཚུལ་དེ་ཡོངས་གྲགས་རུ་ཅིག་ཡིན་པ་ཡིན་དུས་ཟེར་ནས་ད་དེ་ཚོའི་སྐོར་དེ་ཞིབ་ཕྲ་ཞུ་མ་དགོས་པ་བྱས། ཨ་ནི་སྐུ་མདུན་ཚུར་ཆིབས་བསྒྱུར་གནང་དགོས་ཡའི་རྐྱེན་རྩ་གཙོ་བོ་གཅིག་ག་རེ་རེད་ཟེར་ན། ཨ་ནི་59འི་བོད་ཟླ་སྤྱི་ཟླ་3པའི་སྤྱི་ཚེས་10འི་ཉིན་ཀ་ཡ་སྐུ་མདུན་རྒྱ་མིའི་སི་ལིང་པུའུ་ཟེར་གྱི་ཡོད་རེད། དེ་ད་དེ་དམག་སྒར་ཆེན་མོ་དེ་ཡ་ཨ་ནི་གཟིགས་མོར་གདན་འདྲེན་ཞུ་གི་ཡོད་ཟེར་ཡས་ཀྱི་དེ་འདྲས་ཀྱི་གནས་ཚུལ་ཅིག་གི་ཐོག་ལ་ཆིབས་བསྒྱུར་ཐུགས་གཏན་འཁེལ་བ་ལྟ་བུ་ཅིག་གི་ཐོག་ལ་ཡ་ཨ་ནི་དེའི་གནས་ཚུལ་དེ་ལྷ་སའི་རྒྱལ་ཁབ་ཡོངས་རྫོགས་ལ་ཡ་ཁྱབ་ནས། ཨ་ནི་ད་དེ་ཆིབས་བསྒྱུར་གནང་བ་ཡིན་ན་ཨ་ནི་སྐུ་མདུན་ཚུར་ཆིབས་བསྒྱུར་གདན་འདྲེན་ཞུ་ཐུབ་ཡ་ཡོད་མ་རེད། ཁོང་ཚོ་ཕར་ ཐུགས་དོ་དམ་ཞུ་ཡས་ཀྱི་འཆར་གཞི་ཡིན་པ་རེད། དེ་ང་ཚོས་ནས་འཁྱག་ཡ་ཡོང་བ་མ་རེད་ཟེར་བྱས་ནས་ལྷ་ས་རུ་བཞི་ནས་ཆོལ་ཁ་གསུམ་གྱི་བོད་མི་སྐྱེས་ཕོ་མོ་ཁྲི་གསུམ་ཙམ་ཅིག་ནོར་བུ་གླིང་ག་ལ་ཡར་འཛོམས་བྱས་ནས་ཨ་ནི་མི་གེ་ཡ་སྐད་འབོད་ངོ་རྒོལ་རྒྱ་ནག་གི་ཐོག་ལ་ཡར་བྱས། སྐུ་མདུན་རིན་པོ་ཆེ་ཨ་ནི་རྒྱ་ནག་གི་དམག་སྒར་ལ་ཡར་ཆིབས་བསྒྱུར་མ་གནང་རོགས་གནང་ཟེར་བྱས་ཞུ་འབོད་དང་སྦྲགས་ནས་གནས་ཚུལ་རྒྱ་ཆེན་པོ་ཞེ་པོ་ཅིག་ལྷག་དེའི་ཨ་ནི་གནས་ཚུལ་དེ་རྩ་བའི་ཆ་ནས་ཞི་འཇམ་གྱི་ཐོག་ནས་ངོ་རྒོལ་དང་རེ་སྐུལ་ཞུ་ཡས་ཀྱི་གནས་ཚུལ་ལྟ་བུ་ཅིག་རེད་དེ། ཡིན་ན་ཡང་དེ་ནས་བཟུང་བ་ཅིག་གི་ཨ་ནི་ལྷ་སའི་རྒྱལ་ཁབ་ཀྱི་ཨ་ནི་ཅིག་གི་ཚོགས་པ་སྐྱིད་སྡུག་ལུང་ཚན་སོ་སོ་སོའི་ཨ་ནི་ཤོག་ཁ་ནོར་བུ་གླིང་ག་ལ་ཡང་སྐུ་སྲུང་ལ་ཞབས་བཅགས་ཞུས་བྱས་ནས་ཨ་ནི་ཡང་ལྷ་ས་ལ་མ་ལོག་བྱས་བྱས་ནས་དེ་འདྲས་བྱས་བྱས་ནས་གནས་ཚུལ་བྱུང་བས། གནས་ཚུལ་དེ་འདྲས་ཅིག་ཛ་དྲག་པོ་ཅིག་ཆགས་པ་རེད། དེ་ཚོའི་རིགས་མང་ཆེ་ཅིག་ད་ཕྱག་དེབ་མང་པོའི་ནང་དང་ལོ་རྒྱུས་གསུང་མཁན་མང་པོ་ཅིག་བྱུང་བ་རེད། ངས་ཞིབ་ཕྲ་ཞིབ་ཕྲ་ཅིག་ཞུ་མ་དགོས་བྱས་བྱས་ནས་ཨ་ནི་དེའུ་ཞུ་ཡས་དང་། ད་དེ་ནས་ང་ཚོ་ཨ་ནི་དམག་མི་རུ་ཤོག་ཅིག་ད་ལྟ་ནོར་བུ་གླིང་ག་ལ་ཡ་མར་ཞབས་བཅགས་ཞུ་དགོས་ཡས་ཅིག་ཆགས་སོང་། ང་ཚོ་ཨ་ནི་བདེ་སྐྱིད་གླིང་ག་ཟེར་ཡས་ཅིག་གི་ད་ལྟ་རྒྱ་གར་གྱི་གཞུང་ཚབ་དང་ཀུན་བདེ་གླིང་གི་སྤྲོ་ཁང་ཡོད་རེད། གླིང་ག་ཅིག་དེའི་རྒྱ་རྒྱུད་ལ་ཡ་ཨ་ནི་བཀའ་འགུག་གནང་བྱས་ནས་ཐུགས་བཞེད་བྱས་ནས་བསྡད་བསྡད་པའི་སྐབས་ལ་ཨ་ནི་སྤྱི་ཚེས་ཕལ་ཆེར་དེ་ཡིན་པ་འདྲ། སྤྱི་ཚེས་15འི་ཉིན་ཀ་དེ་ཡ་ཨ་ནི་ང་ཚོའི་དགོང་དག་ལན་ཅིག་འབྱོར་སོང་། བཀའ་ཁྱབ་ཅིག་ག་རེ་ཡིན་ཟེར་ན་ཨ་ནི་དམག་མི་ཚོ་ཉི་མ་གཉིས་གསུམ་གྱི་ནང་ནས་ཨ་ནི་གཟབ་རྒྱག་གྲ་སྒྲིག་བྱེད་དགོས་རེད། བྱས་བྱས་ནས་ཨ་ནི་ཐོན་ཆོག་ཆོག་བྱས་ནས་བསྡད་བྱས་བྱས་ནས་ཐུགས་སུ་བཀའ་ཁྱབ་ཅིག་བྱུང་བ་རེད། ད་བཀའ་ཁྱབ་དེ་དང་སྦྲགས་ནས་ཨ་ནི་ལས་འགན་སྒྲུབ་དགོས་ཡ་དེ་གཅིག་བྱས་ན་འདམ་ཟེར་ས་དེ་ལ་ཡ་གནམ་གྲུའི་སྤྲི་སྲིན་ཡོད་རེད། ཨ་ནི་འོ་དེ་ལ་ཡ་དོ་དམ་བྱེད་ག་འགྲོ་དགོས་ཡ་གཅིག་ཆགས་མདོག་ཁ་པོ་རེད། ཡང་མེད་ན་ལྷ་སའི་ཆུ་ཕ་རི་ལ་ཡ་གྲིབ་ཚེ་མཆོག་གླིང་གི་ཨ་ནི་རྩིས་རིག་རྒྱ་མིའི་ད་ཅིག་ཕ་གི་ཡ་མེ་སྒྱོགས་མང་པོ་བསྒྲིགས་བཞག་ཡོད་རེད། དེའི་རྒྱབ་ལོགས་ལ་ཡ་ཨ་ནི་ས་སྲུང་ལ་ཡ་ས་ཆ་ཟིན་པར་འགྲོ་དགོས་ཡ་དེ་གཉིས་གཉིས་གང་རུང་ཅིག་འགྲོ་དགོས་ཡ་ཆགས་ཀྱི་རེད་བྱས་བྱས་འདུག་ཟེར་བྱས་ལན་ཅིག་འབྱོར་བ་རེད། ད་དེ་ནས་ཚེས་པ་15 16 17གྱི་ཨ་ནི་ས་རུབ་མ་རུབ་ལ་ཡ་དེ་འདྲ་ཅིག་ལ་ཡ་ཨ་ནི་དམག་མི་ཚང་མ་དོ་དགོང་ཐུན་ཚོད་གཅིག་གྲ་སྒྲིག་ཡག་པོ་དགོས་ཀྱི་རེད་ཟེར་བྱས་འདུག་སེ་བཀའ་ཁྱབ་འབྱོར་སོང་། ད་ས་རུབ་ཚར་ཚོ་གཅིག་ལ་ཡ་ཨ་ནི་ང་ཚོ་ད་ཤོག་ཟེར་བྱས་ནས་ཨ་ནི་འཛོམས་བརྡ་བཏང་སོང་། འཛོམས་བརྡ་བཏང་ནས་ཕར་བཅར་དུས་ཙ་ནས་ཀུན་བདེ་གླིང་སྤྲོ་ཁང་ནང་ལ་ཡ་གང་ག་འཛོམས་དགོས་ཀྱི་འདུག་ད་དེ་འཛོམས་དུས་ཙ་ནས་ང་ཚོའི་དམག་མི་རུ་ཤོག་ཅིག་ཕལ་ཆེར་འཛོམས་ཤག་ཨ་ནི་གོ་ལག་ཆ་ལ་ཡ་མཚོན་པ་ཡིན་ན་ཨ་ནི་བི་རིང་ཀན་12། མེ་སིན་ཀན་མདེའུ་250འགྲོ་མཁན་གཅིག་ད་ག་ནང་བཞིན་གྱི་ཐི་རི་མོ་ཊོར་ཟེར་ཡས་ཀྱི་གནམ་ལུག་ཆེ་ཡ་གཅིག་དེ་འདྲ་ཅིག་གོ་ལག་ཆ་བྱས། དེའི་ཐོག་ལ་ཡང་མདེའུ་སྒམ་སྟོང་ཁམ་20ཐམ་པ་བྱས། དེ་གྱད་རྩིས་སྤྲོད་གནང་སོང་། རྩིས་སྤྲོད་གནང་བ་དེ་གྱད་ལ་ཡ་ཨ་ནི་བཅུ་ཤོག་རེ་རེ་ལ་གྲལ་གཉིས་རེ་གཉིས་རེ་ཀུན་བདེ་གླིང་གིས་གྲ་སྒྲིག་གནང་བྱས་ནས། ཀུན་བདེ་གླིང་གི་སྤྲོ་ཁང་ནང་ལ་ཡ་ད་རྟ་དྲེལ་དེ་གྱད་ལ་ཡ་སྒ་ཆས་བྱས། ཁལ་ཁལ་ཐོག་ནས་ཐོན་ཆོག་ཆོག་བྱས་པའི་སྐབས་ལ་ཆུ་ཚོད་9པ་ཡོལ་མ་ཡོལ་ཅིག་ལ་ད་ཐོན་ཤོག་བྱས་བྱས་ནས་གསུང་གི་འདུག་ཨ་ནི་སྐད་ཅོར་འུར་ཅོར་དང་ཐ་མག་འཐེན་ཡ་དང་བི་ཇི་ལི་སྤར་ཡ་ལ་སོགས་པ་དེ་འདྲའི་རྩ་བ་ནས་བྱས་ཆོག་གི་མ་རེད་བྱས་བྱས་ནས་གསུང་གི་འདུག་ང་ཚོ་ཐོན་ཡོང་དུས་ཙ་ནས་ ད་ག་པར་ཁྲིད་འགྲོ་ཡོད་དང་བསམ་བྱུང་། དེ་ང་ཚོ་འདུག་སེ་མར་ཕྱི་ལ་ཐོན་འགྲོ་དུས་ཙ་ནས་ཕ་ཕྱོགས་ལ་ཡ་ད་གཙང་པོ་ཡོང་ཆོག་ཆུ་རྐེད་ལ་ཕར་ཁྲིད་འགྲོ་གི་འདུག་ད་ཕལ་ཆེར་ཆུ་ཕ་རི་ལ་ཡ་གྲིབ་ཀྱི་རྩིས་རིག་ལ་འགྲོ་དགོས་ཀྱི་ཡོད་པ་འདྲ་བསམ་བསམ་རབ་ཅིག་སེམས་ནང་ལ་ཚོར་བ་རབ་དེ་འདྲས་ཅིག་བྱུང་བྱས་ནས་ང་ཚོ་དེ་འདྲས་ཐོན་ཡོང་དུས་ཙ་ནས་ཨ་ནི་ལྷ་སའི་ཕ་གི་ར་མ་སྒང་གྲུ་ཁ་ལ་ཡ་སླེབས་སོང་། ར་མ་སྒང་གྲུ་ཁ་ལ་གྲུ་ཕར་ཐོན་བྱས་ནས་དམག་མི་ཡོངས་རྫོགས་ཕ་གི་འཛོམས་བྱས་ནས་ཕ་གི་སླེབས་པའི་སྐབས་ལ་ཡ་ས་ཧྲ་བུ་དེ་ད་ས་རུབ་བསྡད་ཡོད་རེད། འདབ་ཆགས་ཧྲ་བུ་ཧྲ་བུ་རུབ་ཅིག་གི་གདོང་ལ་ཡ་ཨ་ནི་མི་གཞན་དག་ཡང་མང་པོ་ཅིག་20 30་ཅིག་ཕལ་ཆེར་40་ཀ་ཀོ་ཅིག་སླེབས་མེད་འགྲོ། དེ་འདྲས་ཅིག་ཨ་ནི་བསྟན་སྲུང་དང་བླངས་དམག་མི་རེད་ཟེར་དེ་འདྲས་ཅིག་ཁག་ཅིག་ཕ་གིར་འདུག་ད་དེའི་འགོ་འཛིན་དེ་ཨ་ནི་རྩེ་དྲུང་སེང་གེ་ལགས་ཞུ་མཁན་ཅིག་ཡོད་པ་ཡིན་པ་འདྲ། དེ་རྗེས་སོར་སྐུ་མདུན་གྱི་མཛད་རྣམ་ནང་ལ་གསལ་བསྡད་ཤག་ཁོང་གཅིག་རེད། ད་དེའི་ནང་གི་བསྟན་སྲུང་དང་བླངས་དམག་མི་མང་ཆེ་ཅིག་མདོ་སྨད་ཀྱི་ཨ་མདོའི་སྐད་རྒྱག་མཁན་རྐྱང་རྐྱང་འདུག་དེ་འདྲའི་རུ་བྱས་བྱས་ནས་ཁོ་ཚོ་ཕ་གིར་ཡར་ཕེབས་སྒུག་ཞུས་བྱས་བསྡད་ཤག་དེ་ནས་ཆུ་ཚོད་11་ཙམ་ཅིག་ཕལ་ཆེར་ཡིན་པ་ཡོད། དེའི་སྐབས་ལ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཆིབས་བསྒྱུར་གནང་གི་འདུག་ཨ་ནི་ང་ཚོ་ཕ་གིར་ཆུ་ཕར་ཐོན་ཚར་ནས་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་ཡས་དེ་མ་གཏོགས། དེའི་སྔོན་ལ་ཡ་གསང་བའི་གནས་ཚུལ་ཡིན་པ་ཡིན་དུས་ཟེར་ནས་ག་ཡེ་གསུངས་ཡོད་མ་རེད། ད་ཕ་གིར་འབྱོར་བ་ཅན་འོ་ཆུ་ཚོད་11་སྐབས་ལ་ཡ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ར་མ་སྒང་གྲུ་ཁ་ལ་ཚུར་ཆིབས་བསྒྱུར་གནང་གྲུབ་སོང་། ཨ་ནི་སྐུ་མདུན་ལྷན་རྒྱས་ལ་ཡ་རྒྱལ་ཡུམ་ཆེན་མོ་སྐུ་འཁོར་དང་ཡོངས་འཛིན་རྣམ་པ། བཀའ་ཤག་ལྷན་རྒྱས་བྱས་བྱས་འདུག་སེ་ཆིབས་བསྒྱུར་གནང་བྱས་ནས་ཚོ་ཁག་བཞི་འདུག་ཆིབས་བསྒྱུར་གནང་སོང་། ཨ་ནི་ཚོ་ཁག་བཞིའི་ད་ཆིབས་པ་ཆིབས་བྲེལ་ལ་སོགས་པ་ཡོངས་སུ་རྫོགས་པ་ཨ་ནི་ཀུན་བདེ་གླིང་ནས་གྲ་སྒྲིག་ཞུས་བྱས་ནས་ཀུན་བདེ་གླིང་གི་ཟ་ས་འོད་ཟེར་རྒྱལ་མཚན་ཁོ་རང་གིས་ཨ་ནི་ཐུགས་ཁུར་བཞེས་བྱས་ནས་འདུག་སེ་གྲ་སྒྲིག་གནང་བ་རེད། ད་དེ་ཡང་འདུག་སེ་བསམ་བློ་བཏང་དུས་ཧ་ལས་པའི་དེ་ནི་བཀའ་དྲིན་ཆེན་པོ། བྱས་རྗེས་ཆེན་པོ་རེད་བསམ་བསམ་རེད་འདུག་སེ་དྲན་གྱི་འདུག་ཨ་ནི་ལམ་སང་སྐུ་མདུན་ཆིབས་བསྒྱུར་མར་ལྷོ་ཁ་ཕྱོགས་ལ་ཕར་ཞལ་གཟིགས་ནས་ཆིབས་བསྒྱུར་གནང་བའི་སྔོན་བརྡ་ང་ཚོའི་དམག་མི་སྔོན་སྐྱོད་པ་དེའི་སྔོན་ནས་བཏང་ཚར་བཞག་ཨ་ནི་སྐུ་བཅར་བྱས་བྱས་ནས་བཅུ་ཤོག་ཉུང་ཤས་ཅིག་སྐུ་མདུན་སྐུ་བཅར་གྱི་ལྷན་རྒྱས་ལ་ཆིབས་བསྒྱུར་ལྷན་རྒྱས་བཅར་ཡ་བྱས། ང་ཚོ་ཁག་ཅིག་མང་དེ་ད་རྒྱབ་སྣོན་བྱས་བྱས་ནས་འདུག་བྱས་བྱས་ནས་རིམ་པ་རིམ་པ་གསུམ་ང་ཚོ་དམག་མིའི་ལམ་ལུགས་ལུགས་སྲོལ་ལ་ཡ་དེ་འདྲས་ཞིག་ཡོད་རེད། ཆིབས་བསྒྱུར་དེ་འདྲའི་སྐབས་ལ་འོ་འདུག་དེ་འདྲས་ཀྱི་ལམ་བྱས་བྱས་ནས་ཨ་ནི་ཐོན་ཡོང་དུས་ཟེར་ནས་ཨ་ནི་དེ་ནས་མར་བྱས་བྱས་རྣམ་རྒྱལ་སྒང་ཟེར་དེ་ཡ་སོན་རྩ་གནང་བཞག་སོན་རྩ་གནང་གྲུབ་ནས་ཡང་ཆིབས་བསྒྱུར་གནང་སོང་། ང་ཚོ་ཡང་ད་ག་ནང་བཞིན་ཨ་ནི་ད་རྐང་འགྲོས་ཀྱི་ཐོག་ནས་ཡོང་ཡ་མ་གཏོགས་ཡོད་མ་རེད། སྒོ་འབྱེད་ཚོ་ལ་ད་ཞོན་ཡ་འདུག་ཨ་ནི་ཤེལ་རོང་ཟེར་དེ་སླེབས་དུས་ཟེར་ནས་སྐུ་མདུན་ལ་ཕར་རྒྱབ་ལ་ཆིབས་བསྒྱུར་གནང་གྲུབ་བཞག་ང་ཚོ་ཤེལ་རོང་ཟེར་ས་དེ་ནས་ནི་ལ་རྒྱབ་བྱས་ནས་ཨ་ནི་བན་ཚ་གྲུ་ཁ་ལ་ཡར་སླེབས་དུས་ཟེར་ནས་སྐུ་མདུན་ཆིབས་བསྒྱུར་གནང་གྲུབ་བཞག་ཕར་གྲུ་ཐོན་ནས་ཐོན་གྲུབ་བཞག་ང་ཚོ་ཕར་གྲུ་ཐོན་ཚར་བའི་རྗེས་ལ་ཡང་འགྲོ་དུས་ཟེར་ནས་ཨ་ནི་སྐྱིད་གཤོངས་དགོན་པ་ཟེར་ཡ་ཞིག་འདུག་དེ་ནས་དེ་ལ་ཡང་སྐུ་མདུན་བཞུགས་ཞག་གནང་ཡོད་རེད་ཟེར་གྱི་འདུག་ང་ཚོ་དམག་མི་ཚོ་ཡང་ད་ག་རང་ལ་ཨ་ནི་དགོང་དག་དེ་སྐུ་སྲུང་ཞུས་བྱས་འདུག་ཞབས་ཞབས་ཞུས་པ་རེད། དེ་ནས་དེའི་སང་ཉིན་དེ་ཨ་ནི་ལྕེ་བདེ་ཞོལ་ལ་ཆིབས་བསྒྱུར་གནང་བ་རེད། ལྕེ་བདེ་ཞོལ་ལ་ཆིབས་བསྒྱུར་གནང་ནས་དགོང་དྲོ་སྐབས་ལ་ཨ་ནི་བསྟན་སྲུང་དང་བླངས་དམག་ཕལ་ཆེར་50་ཙམ་རྟ་རག་མི་རག་བྱས་བྱས་ནས་ཨ་ནི་ལྷོ་ཁ་མི་ཁའི་རྩེད་ཐང་བརྒྱུད་བྱས་ནས་ཡར་ཕེབས་བསུ་ལ་སྐུ་བཅར་ཞུས་སོང་། ཨ་ནི་ཁོང་ཚོ་དང་ང་ཚོ་བྱས་པ་ཅིག་གིས་ཨ་ནི་སྐུ་སྲུང་ཞབས་ཞུས་བྱས་ནས་ འཕྱོངས་རྒྱས་རི་བོ་བདེ་ཆེན་ལ་འབྱོར་སོང་། འཕྱོངས་རྒྱས་རི་བོ་བདེ་ཆེན་ལ་འབྱོར་བའི་ཉིན་འགའ་དེ་ལ་ཡ་ཨ་ནི་དེའི་སང་ཉིན་དེ་སྐུ་མདུན་ཆིབས་བསྒྱུར་སྐབས་ལ་ཡ་ཨ་ནི་བསྟན་སྲུང་དང་བླངས་དམག་ཉེ་འཁོར་ལ་ཡོད་ཚད་ཐམས་ཅད་ཨ་ནི་མར་མི་གེ་ཡ་དེ་དམག་ས་ཆུང་ཆུང་ཅིག་ཡོད་རེད། ད་རྒྱ་མི་གངས་སྦུག་ཟེར་ས་དེའི་ནང་ལ་ཡ་དམག་མི་དང་གཅིག་ཞི་བའི་ལས་བྱེད་ལ་མཚོན་པའི་300ཀ་སྐོར་ཅིག་ཡོད་རེད་ཟེར་གྱི་འདུག་ཨོ་དེ་ཚོ་དང་ད་གཅིག་གི་འཐབ་ར་བྱས་བྱས་ནས་གནས་བསྡད་ཡོད་རེད། དེ་ལ་མར་གཏོང་གནང་སོང་། ཨ་ནི་དེའི་སྐབས་ལ་ཡ་ཨ་ནི་དམག་སྤྱི་དེ་བསྟན་སྲུང་དང་བླངས་དམག་གི་འགོ་ཁྲིད་དེ་རྭ་སྒྲེང་ངག་དབང་ལགས་དང་ཨ་ནི་ཨ་མདོ་ད་ལྟ་ལེགས་བཤད་ཞུ་ཡས་ཁོ་རང་གཉིས་ད་ལྟ་དམག་སྤྱི་རེད་ཤག་ཁོ་རང་གཉིས་བྱས་བྱས་ནས་ཨ་ནི་མར་ཐོན་སོང་། ཨ་ནི་སྐུ་མདུན་ཚུར་ཆིབས་བསྒྱུར་སྐབས་ལ་ཡ་ཨ་ནི་ལུང་ཚོ་ཁག་ཅིག་ནས་ད་ཅིག་ཕེབས་སྐྱེལ་གྱི་ཚུལ་ལ་ཡ་མི་དྲུག་ཅིག་ཨ་ནི་ཞབས་བཅགས་ཞུས་སོང་། བསྟན་སྲུང་དང་བླངས་དམག་ད་འགོ་ཁྲིད་ཀྱི་གྲངས་བྱས་བྱས་ནས། ཨ་ནི་གཅིག་ལི་ཐང་བསྟན་པ་དར་རྒྱས་ཟེར་མཁན་བྱས། གཅིག་ཡང་ལི་ཐང་གཞན་དག་ཞིག་འདུག་དེའི་མིང་དྲན་མ་སོང་། ད་ལྟ་བུ་དེ་མན་ཇུ་ཊི་ལ་ཡ་ཨིན་ཇི་ནི་རིང་གི་ལས་ཀ་བྱས་བྱས་ནས། ད་ཅི་ཁམས་གསོ་མཁས་པ་བྱས་བྱས་ནས་དེའི་པཱ་ལགས་དེ་རེད་ཤག་དེ་ནས་སྨར་ཁམས་པ་ཨ་བོ་བསྟན་འཕེལ་ཟེར་མཁན་བྱས། གོང་ཇོ་རྒྱ་བོ་ཟེར་མཁན་དེ་བྱས། ཡང་གཞན་དག་མི་གཉིས་བྱས་བྱས་ནས་ཁོ་ཚོ་མི་དྲུག་དེ་ཨ་ནི་ང་ཚོ་ལྷན་རྒྱས་བྱས་བྱས་ནས་མཉམ་དུ་ཨ་ནི་མཚོ་སྣ་བར་དུ་གདན་འདྲེན་ཞུས་སོང་། ཁོ་ཚོ་ཨ་ནི་མཚོ་སྣ་ནས་ཚུར་ལྷོ་ཁ་ལ་ཚུར་ཕྱིར་ལོག་བྱས་བྱས་ལོག་སོང་། ཨ་ནི་ང་ཚོ་ད་མར་རྒྱ་གར་ལ་ཡ་ཆིབས་བསྒྱུར་གནང་བྱས་ནས་དེའི་སྐབས་ལ་ད་ཞབས་བཅགས་ཞུས་པ་རེད། ད་སྐུ་མདུན་ཨ་ནི་འཕྱོངས་རྒྱས་རི་བོ་བདེ་ཆེན་ནས་ཆོས་སྡེ་སྒང་ཟེར་ས་དེ་བཞུགས་ཞག་གནང་། སང་ཉིན་དེ་དེའི་སང་ཉིན་དེ་ལྷ་རྒྱ་རི་ལ་ཡ་ཆིབས་མདའ་རྒྱང་ལ་ཡ་ཆིབས་བསྒྱུར་གནང་བྱས་ནས་དེའི་བར་ལ་ཡ་ངས་ཞུ་ཡས་དེ་དེ་འདྲའི་རིགས་ཅིག་ལ་མཚམས་བཞག་བྱས་ནས་དེ་ནས་ཨ་ནི་ཕར་ལྷོ་ཁ་ཡང་རྒྱ་རྒྱུད་རེད། དེ་ནས་གཅིག་གི་ད་ལྟ་དེ་མཚོ་སྣ་བརྒྱུད་བྱས་ནས་ཨ་ནི་མང་མང་དང་ཆུ་དྭངས་མོ་དང་ཟེར་ས་དེ་འདྲས་ཀྱི་ད་ཅིག་ལོ་རྒྱུས་ཞུས་པ་ཡིན་ན་དུས་ཚོད་ཆ་ནས་འདང་ས་མ་རེད། དེ་འདྲས་ཅིག་ལ་མཚམས་བཞག་བྱས་ནས། ཞུ་བའི་གྲངས་ཆིབས་བསྒྱུར་གནང་སྟངས་གནང་ལུགས་རོ་དེ་འོ་དེ་འདྲའི་གནས་ཚུལ་བྱུང་བ་རེད། དྲི་བ་གཉིས་པ་དེ། རྒྱལ་བ་རིན་པོ་ཆེ་ད་ཆོས་ཐོག་ལ་ཕེབས་པའི་སྐབས་དུ་ལ་ཨ་ནི་རྒྱལ་བ་ཀརྨ་པ་དང་འབྲུག་ཡུལ་བར་དུ་ལ་གནས་ཚུལ་ཅིག་བྱུང་ཤག་དེ་སྐུ་ངོ་ལགས་ཀྱི་ཕྱག་དེབ་ནང་ལ་འཁོད་ཤག་འདི་ཅིག་གསལ་པོ་ཞིག་བཟོ་རོགས་གནང་ཞུ་ཡ་ཡིན། ཕལ་ཆེར་སྤྱི་ཚེས་དེ་ཙམ་མེད་འགྲོ། 20 21 དེ་འདྲའི་ཅིག་གི་ཕལ་ཆེར་ཡིན་གྱི་རེད་བསམ་བསམ་ཚོད་དཔག་རོགས་བྱས་པས་ན། ཆུ་མདའ་རྒྱང་ལ་ཆིབས་བསྒྱུར་སྐབས་དུ་བ་ཅིག་ལ་ཡིན་ས་རེད་བསམ་བསམ་འདུག་གང་ཡིན་ཟེར་ན། ཨ་ནི་ཀརྨ་པ་དུས་གསུམ་མཁྱེན་པ་སྐུ་ཕྲེང་16པ་ཆེན་པོ་མཆོག་ཨ་ནི་ལྷ་སའི་གནས་ཚུལ་དེ་མཁྱེན་མ་ཐག་ཏུ་ཆིབས་བསྒྱུར་གནང་བྱས་ནས། ཛ་དྲག་གི་ཐོག་ནས་དཔོན་གཡོག་60ཙམ་ཅིག་ཨ་ནི་ལྷོ་ཁ་བརྒྱུད་བྱས་ནས་ལྷོ་ཁ་དོལ་རྫོང་དེ་ནས་གངས་རི་ལ་ཅིག་འདུག་ད་དེ་སྐྱོན་བྱས་ནས་འབྲུག་གི་མཚམས་པ་ཟེར་སའི་ས་ཆ་དེ་ལ་ཡང་ཆིབས་བསྒྱུར་གནང་པ་ཅིག་རེད་ཤག་གང་ཡིན་ཞུ་ན་དེའི་སྐབས་ལ་ཡང་ཛ་དྲག་གི་གནས་ཚུལ་དེའི་སྐོར་དེ་ཨ་ནི་རྒྱ་མིས་རྩེ་ཕོ་བྲང་ལ་ཡང་མེ་སྒྱོགས་བརྒྱབ་པ་དང་ཨ་ནི་ནོར་བུ་གླིང་ག་ལ་ཡང་གཏོར་སྐྱོན་བཏང་བ་དང་མི་ད་མང་པོ་བསད་པ་དང་མི་ཕལ་ཆེར་ད་དེ་དུས་ཙམ་ནས་ཁྲི་གཅིག་ཙམ་བསད་ཡོད་རེད་ཟེར་ཡས་ཀྱི་ད་མེ་སྒྱོགས་འོག་ལ་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རྒྱ་མི་ནོར་བུ་གླིང་གའི་ནང་འཛུལ་བཞག་ཟེར་ཡས་ཀྱི་གནས་ཚུལ་དེ་ཚོ་ཡོངས་སུ་རྫོགས་པ། བདེ་སྐྱིད་གླིང་ག་ཟེར་ས་དེ་ཡ་རྒྱ་གར་གཞུང་ཚབ་ཁང་ཡོད་རེད། གཞུང་ཚབ་ནས་ རྒྱ་གར་ལ་ཚུར་གནས་ཚུལ་ཕུལ་ཡ་ལ་ཡ། འོ་དེ་གནས་ཚུལ་དེ་ཚོ་བྱུང་སོང་བྱུང་ཤག་ཨ་ནི་ཏཱ་ལའི་བླ་མ་ག་པར་ཕེབས་ཡོད་མེད་དང་ག་རེ་གནང་ཡོད་མེད་དང་ག་རེ་བྱུང་ཡོད་མེད་ད་ལྟ་ཤེས་ཚོར་གང་ཡང་མི་འདུག་ཟེར་ཡ་གི་གནས་ཚུལ་དེ་རྒྱ་གར་ལ་ཕར་གནས་ཚུལ་ཞུས་བྱས་ནས། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ད་ཅིག་ག་རེ་ཞུ་དགོས་རེད། དེའི་སྐབས་ལ་ཡང་ནེ་རུ་ཁོ་རང་ལ་ཡང་སྙན་སེང་ཞུས་བྱས་ནས་གནས་ཚུལ་དེ་འདྲས་བྱུང་བ་ཡིན་པ་འདྲ། ཛ་དྲག་གི་གནས་ཚུལ་དེ་ཚོ་འདུག་སེ་འབྱོར་མ་འབྱོར་བ་ཡིན་པ་ཡིན་དུས་ཙ་ནས། དེ་འདྲའི་གི་གནས་ཚུལ་གྱི་རྐྱེན་བྱས་ནས་ཀརྨ་པ་རིན་པོ་ཆེ་ཨ་ནི་འབྲུག་གི་ནང་ལ་དང་པོ་དེ་བོད་མི་འབྱོར་དང་པོ་དེ་ཡིན་པ་རེད། མཚམས་པ་ལ་ཡང་ཕེབས་འབྱོར་གནང་བ་ད་ག་ལམ་སང་འབྲུག་མ་གཞུང་ལ་ཡང་ཕྱག་བྲིས་དང་མི་འགྲོ་བཏང་གནང་བྱས་ནས། ཨ་ནི་རྒྱ་ནག་གི་ཨ་ནི་གདུག་རྩུབ་ཀྱི་ཨ་ནི་དྲག་པོའི་འོག་ནས་སྡོད་མ་ཐུབ་པ་ཚུར་ད་བཙན་བྱོལ་ལ་ཡང་ཆིབས་བསྒྱུར་གནང་དགོས་ཡ་ཐུགས་སུ་འཁེལ་སོང་། ད་ལྟ་མཚམས་པ་ལ་ཡང་ཕེབས་འབྱོར་གནང་ཡོད། དེའི་ཉི་མ་ཁ་ཤས་ཅིག་གི་དེ་སྐུ་ངལ་གསོས་བྱས་ནས། ཨ་ནི་རིམ་པས་མར་འབྲུག་རྒྱལ་ཁབ་ལ་བཅར་གྱི་ཡིན་ཟེར་བྱས་འདུག་སེ་གནས་ཚུལ་ཕུལ་བ་རེད་ཟེར་ཅིག་གནས་ཚུལ་ཡོད་རེད། ད་དེ་མི་སྒེར་འབྱོར་བ་ད་ག་ལམ་སང་འབྲུག་རྒྱལ་ཡོངས་ཚོགས་བྱས་ནས། དེའི་ལྗགས་ལན་དེ་ལ་ཨ་ནི་ག་རེ་ཕུལ་ཡོད་རེད་ཟེར་ན། ཨ་ནི་ཡིག་ཐོག་དང་དམག་མིའི་དཔོན་པོ་སྐར་མ་གསུམ་ལྡན་བྱས་པ་ཅིག་བཏང་བྱས་ནས་དེ་ཡར་ཕུལ་ག་བཏང་བྱས་ནས། ཁོ་ཚོ་ད་དམག་མི་གཞན་དག་རོགས་པ་ཡོད་ཀྱི་རེད། དེ་ཚོ་མཉམ་པོ་ཡར་མཚམས་པ་ལ་འབྱོར་ནས་ཡར་ཀརྨ་པའི་སྐུ་མདུན་ལ་ཡར་བཅར་བྱས་ནས་ཨ་ནི་ཕྱག་བྲིས་ཕུལ། ཨ་ནི་ཁོ་ཚོའི་ཁ་ལན་ལ་ཡར་ག་རེ་བསྐུར་ཡོད་རེད་ཟེར་ན། ཨ་ནི་ཀརྨ་པ་རིན་པོ་ཆེ་ང་ཚོ་འབྲུག་རྒྱལ་འབངས་ཡོངས་ཀྱི་ཨ་ནི་རྩ་བའི་བླ་མ་ཡིན། དེ་ལ་ཡང་འགྱུར་ལྡོག་གང་ཡང་མེད། ཡིན་ན་ཡང་ང་ཚོའི་རྒྱལ་ཁབ་ཀྱི་གནས་ཚུལ་གལ་ཆེ་པོ་གཅིག་གི་ཐོག་ལ་ཡང་ཨ་ནི་ད་རེས་སྙན་སེང་ཞུ་ཡས་གཅིག་ལ་ཡང་ཀརྨ་པ་རིན་པོ་ཆེ་མར་ཆིབས་བསྒྱུར་མ་གནང་རོགས་གནང་། བོད་ལ་ཕར་ཕྱིར་ལོག་ཆིབས་བསྒྱུར་གནང་རོགས་གནང་ཟེར་ཡས་ཀྱི་གནས་ཚུལ་དེ་འདྲས་ཅིག་ཕུལ་འདུག་བ་ལ། ད་དེ་ཕུལ་ཡོད་པ་ཡིན་དུས་ཙ་ནས་ཚང་མ་བས་ཧང་སང་དགོས་ཡ་གི་གནས་ཚུལ་ཅིག་ཆགས་པ་རེད། དེ་འདྲས་སོང་བ་ཡིན་དུས་ཙ་ནས་གནས་ཚུལ་དེ་འབྱོར་ཚར་བའི་སྐབས་ལ་ཡ་དེའི་དགོང་དྲོ་མདང་དགོང་ཁ་སང་དེ་ཁྲ་འབྲིང་ལྷ་ལྕམ་སྐུ་ཞབས་ཨ་ནི་དཔོན་གཡོག་གཉིས་རྟ་རྐྱང་མི་རྐྱང་བྱས་བྱས་ནས་འབྱོར་བསྡད་ཡོད་པ་རེད། མཚམས་པ་ལ་ཡ། ད་དམག་མིའི་དཔོན་པོ་ཅིག་སླེབས་ཤག་ཟེར་ཡས་ཅིག་གོ་དུས་ཙ་ནས་ཨ་ནི་དེའི་རྩར་ཐད་པ་ཡིན་གསུངས་འདུག་ཐད་བྱས་ནས་ག་རེ་གསུངས་པ་རེད་ཞུས་ན། ཨ་ནི་ང་རྒྱ་མིའི་བཙན་དབང་ནས་ད་སྡོད་མ་ཐུབ་པ་ཨ་ནི་དྲག་པོའི་དྲག་སྦྱོང་གི་ཐོག་བྱེད་ཀྱི་ཡོད་པ་ཡིན་དུས་དེ་ཚོའི་འོག་ལ་བསྡད་མ་ཐུབ་པ་ཨ་ནི་དུ་རྟ་རྐྱང་མི་རྐྱང་བྱས་ནས་བྲོས་དགོས་ཡ་གི་གནས་ཚུལ་ཆགས་སོང་། ཨ་ནི་དེ་ཡོང་པའི་སྐབས་ལ་ཡ་ཡོང་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་ངའི་ཚ་མོ་ཅིག་ཡོད་དེ་འབྲུག་གི་སྲིད་བློན་ཧ་གྲོངས་པའི་སྐུ་ཟླ་རེད། ད་ག་ནང་བཞིན་གྱི་ཨ་ནི་ངའི་སྐུ་ཟླ་སྐུ་ངོ་ཁྲ་འབྲིང་རེད། སྐུ་ངོ་ཁྲ་འབྲིང་ང་གཉིས་ཁ་འཐོར་སོང་། སྐུ་ངོ་ད་ལྟ་ག་རེ་གནང་ཡོད་མེད་ག་རེ་བྱུང་ཡོད་མེད་ངས་ཤེས་ཚོར་མི་འདུག་བྱུང་མ་སོང་། ང་འདིར་སླེབས་བསྡད་ཡོད་རེད། ཨ་ནི་སྐུ་ངོ་ཁྲ་འབྲིང་དང་ཨ་ནི་འབྲུག་རྒྱལ་མོ་ཨ་ཅག་སྐལ་བཟང་གི་ཨ་ཞེ་སྐལ་བཟང་གི་དེ་ནས་ཁོ་རང་གཉིས་སྐུ་མཆེད་རེད། རྒྱུ་མཚན་དེ་འདྲར་བརྟེན་ནས་ང་འབྲུག་ལ་ཡོང་དགོས་ཡ་དེ་འདུག་སེ་ཡིན། ད་ཞིབ་ཕྲ་ཨ་ནི་ང་གནས་ཚུལ་ཞུ་ཡས་གང་ཡོད་པ་དེ་མི་རྒན་མཇལ་འཕྲད་སྐབས་ལ་ཞུ་གི་ཡིན། ཨ་ནི་ངའི་གཡོག་པོ་བཀྲ་ཤིས་ཟེར་མཁན་ཅིག་ཡོད། ཁོ་ཕར་ཕྱི་ལོགས་ལ་བཏང་ན་མ་གཏོགས་ཁོ་རང་ལ་སྤུ་གུ་སྐྱེ་དམན་ཡོད་རེད། གཏོང་རྩིས་ཡིན། ཨ་ནི་ང་མར་འབྲུག་ལ་འགྲོ་ཡས་ལ་ཡ་ཁྱེད་རང་གིས་ནི་རོགས་པ་ཅིག་བཏང་རོགས་གྱིས་ཟེར་བྱས་ནས་ཁོང་ལ་ཡ་ཐུགས་ལབ་དུས་ཙ་ནས། ཨ་ནི་དམག་མི་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་འབྲུག་ལ་མར་ཕེབས་ཡས་ཕར་བཞག་ནས་ཀརྨ་པ་རིན་པོ་ཆེ་ཡང་འབྲུག་ལ་ཕེབས་ཡས་ཀྱི་བཀའ་ཡོད་མ་རེད། བོད་ལ་ཕར་ཕེབས་དགོས་རེད་ཟེར་བྱས་འདུག་ཟེར། ང་ལ་ཁ་ལན་སྦྱར་ནས་གནང་སོང་། ཕྱག་བྲིས་ནང་ལ་ད་ག་རང་བཀོད་ཡོད་ཟེར་ནས་གསུང་གི་འདུག་ཨ་ནི་གནས་ཚུལ་དེ་འདྲས་རེད་ཟེར་བྱས་ནས་བཤད་ཀྱི་འདུག་ང་ནི་རྦད་དེ་བྱས་ནས་མགོ་བོ་ཡང་གནམ་ལ་གཟིངས་ནས་ཅིག་ཞེ་པོ་ཅིག་གི་དངངས་སྐྲག་བྱུང་། ལམ་སང་དེ་ནས་ཐོན་བྱས་ནས་ཀརྨ་པ་རིན་པོ་ཆེ་ནི་ཕྱག་མཛོད་ཁང་ལ་ཡར་ཕྱིན་ནས་ཕྱག་མཛོད་ལགས་མཇལ་བ་ཡིན། ཕྱག་མཛོད་ལགས་ལ་ཡར་ནི་ང་མི་སྒེར་དམག་མི་དེའི་རྩ་ལ་ཕྱིན་ནས་ཕར་འདུག་སེ་བཤད་པ་ཡིན་པས་ནི་ཚུར་ཨ་ནི་སྐད་ཆ་སྡུག་ཅག་དེ་འདྲས་ཅིག་གནས་ཚུལ་སྡུག་པོ་ཅིག་བཤད་ཡོང་གི་འདུག་དེ་དེ་འདྲས་རེད་པས་ཟེར་དུས་ཙ་ནས་ད་ག་རང་རེད། ཡི་གེ་ནང་ལ་དེ་འདྲས་ཞིག་བྲིས་ཤག་ཁ་ལན་ལ་དེ་བསྐུར་ཤག་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་ཕར་ཕེབས་དགོས་རེད། མར་ཕེབས་རྒྱུ་ཡོད་མ་རེད། ཕེབས་ཡས་བཀའ་མེད། བོད་ལ་ཕར་ཕྱི་ལོགས་ལ་ཕེབས་དགོས་རེད་ཟེར་གྱི་ནོ་འདུག་སེ་ལབ་ཤག་འོ་ད་གནས་ཚུལ་དེ་འདྲས་རེད་ཟེར་དུས་ཙ་ནས་ཆག་སྒོ་མ་བྱེད། ད་ག་རེ་གནང་དགོས་རེད། ད་དེ་འདྲས་ག་འདྲས་རེད། གནས་ཚུལ་གཞན་པ་ག་རེ་འདུག་གས་ཟེར་དུས་ཙ་ནས་དེ་མ་གཏོགས་གཅིག་གི་སྐད་ཆ་ག་གེ་མི་འདུག་རྒྱུ་མཚན་གཞན་དག་གི་གནས་ཚུལ་མི་འདུག་ཟེར་བྱས་ནས་གསུང་གི་འདུག་ད་ཁྱེད་རང་རྣམ་པ་ཨ་ནི་ག་རེ་གནང་རྩིས་ཡོད་པ་ཟེར་དུས་ཙ་ནས་ད་འདིར་ང་ཚོ་ཉི་མ་ཁ་ཤས་ཅིག་སྐུ་སྨན་གསོས་བྱས་ནས་བཞུགས་ཀྱི་ཡིན། དེ་ནས་མར་ཕེབས་ཀྱི་ཡིན། ཨ་ནི་ཕེབས་པའི་སྐབས་ལ་ཡ་ཨ་ནི་བཏང་ན་བཏང་བ་རེད། མ་བཏང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་ལག་པ་བཀྱག་འདྲ་བྱེད་རྒྱུ་རེད། དེ་མ་གཏོགས་བྱེད་ཡ་གང་ཡང་ཡོད་མ་རེད་ཟེར་བྱས་ནས་སྐུ་རླུང་འཚུབ་འཚུབ་བྱས་ནས་དེ་འདྲས་གསུང་གི་འདུག་ཕྱག་མཛོད་སྐུ་ཞབས་དེ་འདྲས་རང་ད་གནང་དགོས་ཨ་ཡོང་བྱས་ནས་ཐུགས་སུ་གནས་ཚུལ་ཞུས་བྱས་ནས་བསྡད་པ་ཡིན། ཨ་ནི་བས་མི་ཡོངས་རྫོགས་ཨ་ནི་གར་ཞུགས་རེད། ད་ཧ་ལས་ཧོན་འཐོར་ད་ཅི་དྲག་མགོ་ལ་སྐྱེས་སོང་། ང་ནི་རྦད་དེ་ཅིག་ཟས་བཅུད་གཉིས་འདྲེས་བྱས་བྱས་ནས་གནས་ཚུལ་དེ་འདྲས་ཅིག་ལྷག་སོང་། ཨ་ནི་བཀྲ་ཤིས་ནི་ཕར་ལོག་པ་ཡིན། ཨ་ནི་དེ་ཡ་མར་ནི་འགྲོ་ས་མེད་པ་རེད། ད་དེ་ག་རང་བསྡད་པ་ཡིན། ཉི་མ་བཞི་ལྔ་ཅིག་གི་རྗེས་ལ་ཡ་ཨ་ནི་ཅིག་གི་བླ་མ་ར་བོ་དམག་མི་ར་བོ་དེ་འདྲའི་ཅིག་མང་པོ་ཅིག་མི་ནས་ཡར་ཡོང་བྱས་ནས་ཨ་ནི་ཀརྨ་པའི་སྐུ་མདུན་ལ་བཅར་བྱས་ནས་ག་རེ་ཞུས་ཡོད་རེད་ཟེར་ན། ད་ཀརྨ་པ་རིན་པོ་ཆེ་མར་འབྲུག་ལ་ཆིབས་བསྒྱུར་གནང་ཡ་ལ་ཡ་ཨ་ནི་འགྲིག་སོང་། ཆིབས་བསྒྱུར་གནང་རོགས་གནང་། ང་ཚོ་ཕེབས་བསུ་ལ་བཅར་བ་ཡིན་ཟེར་བྱས་དེ་འདྲའི་གནས་ཚུལ་ཅིག་བྱུང་སོང་། འོ་ད་ཨ་ནི་རྦད་དེ་སྐྱིད་ཐག་ཆོད་ནས་རྦད་དེ་ང་ནི་དགའ་པོ་ཞེ་པོ་ཅིག་ད་རྦད་དེ་དེ་ནས་ཡང་སྲོག་རབ་ཅིག་གསར་པ་ཅིག་སྐྱེས་སོང་བསམ་བསམ་ཅིག་དྲན་སོང་། འོ་གནས་ཚུལ་དེ་འདྲས་བྱུང་སོང་ཟེར་བྱས་ནས་གསུང་གི་འདུག་དེའི་སྐོར་དེ་ཨ་ནི་ང་ལྡེ་ར་ལྡུན་ལ་ཡ་ཨ་ནི་ནང་སྲིད་དྲུང་ཆེ་ཡིན་དུས་སྐོར་སྐྱོད་ཅིག་ལ་འགྲོ་བའི་སྐབས་ལ་གཞིས་ཆགས་གསར་འཛུགས་ཀྱི་ལས་དོན་ཆེད་དུ་ལྡེ་ར་ལྡུན་ལ་ཡོད་དུས་ལྷ་ལྕམ་སྐུ་ཞབས་ཅིག་མཇལ་སོང་། མཇལ་ནས་ཨ་ནི་ཅིག་བཀའ་མོལ་དེ་ཚོ་ཅིག་གི་བཀའ་འདྲི་ཞུ་ཡས་ཀྱི་རེ་གོ་སྐབས་རུ་བྱུང་སོང་། དེ་འདྲའི་གནས་ཚུལ་ཅིག་ཨ་ནི་ལྷ་ལྕམ་སྐུ་ཞབས་ཁྱེད་རང་གི་ཨ་ནི་ཕྱག་དེབ་ནང་ལ་བྲིས་གནང་འདུག་དེ་ངས་ཅིག་ཀློག་པ་ཡིན། ད་ག་རང་རེད་པ་ཟེར་ཞུ་དུས། ཨོ་ད་མདོ་དབང་ལགས་ད་ག་རང་རེད། ང་ཚོ་དཔེ་དེ་དངངས་སྐྲག་ཆེན་པོ་ཞེ་པོ་ཅིག་བཟོས་པ་རེད། ད་དེ་དུས་ཙམ་ན་ཡིན་ན་དཔེ་མ་སྲིད་པའི་གནས་ཚུལ་དེ་འདྲས་བྱུང་སོང་ཟེར་བྱས་ནས་གསུང་གི་འདུག་ཨ་ནི་ཕྱག་དེབ་དེ་བོད་ཀྱི་བུ་མོ་ཞེས་ཀྱི་ཕྱག་དེབ་ཅིག་ཨ་མ་ལགས་སྐུ་མ་གཤེགས་པའི་སྔོན་གྱི་ཕལ་ཆེར་ལོ་10་15་སྔོན་ལ་ཡ་རྩོམ་སྒྲིག་གནང་བཞག་པ་རེད། དེ་ངས་ཀློག་པ་ཡིན། ད་ག་རེ་ཞུ་དགོས་རེད། ངའི་ས་བོན་ར་བོ་ད་ལྟ་བཀའ་མོལ་ཞུ་ཡས་ཀྱི་གཞི་རྩ་ར་བོ་ཕྱག་དེབ་དེའི་ནང་ལ་གང་ཡོད་པ་དེ་གྱད་ཨ་ནི་ང་རང་ད་ལྟ་ཤུལ་རིང་མི་ཚེའི་ལོ་རྒྱུས་ཟེར་ཡས་ཀྱི་དེབ་ཅིག་བྲིས་ཡོད། དཔེ་མཛོད་ཁང་ནས་དེ་འགྲེམས་སྤེལ་གནང་གི་ཡོད་རེད། དེའི་ནང་ལས་ཟུར་ཙམ་ཅིག་ད་ས་བོན་དུ་མ་སོང་ནས་ཨ་མ་ལགས་དེབ་དེ་ནས་ཚུར་བཤུས་བྱས་ནས་བྲིས་ཡོད། དེབ་དེ་གཉིས་ནང་ལ་གསལ་ དེབ་དེ་རེད། ལྷག་དོན་དུ་ཨ་མ་ལགས་ཀྱི་དེབ་ཕྱག་དེབ་དེ་ད་དཔང་པོ་ཟེར་ན་དཔང་རྟགས་ཟེར་ན། འོ་ལོ་རྒྱུས་ཀྱི་འབྱུང་ཁུངས་ལྟེ་བ་དེ་འོ་དེ་འདྲས་ཟིག་ཡིན་ཞེས་བྱས་ནས་གནས་ཚུལ་ཞུ་བའི་དེ་ཡིན། དེ་འདྲས་གསུང་དུས་ཟེར་ན། དེའི་དུས་ཚོད་དེ་ག་རེ་རེད་ཟེར་ན། སྐུ་མདུན་ཆིབས་བསྒྱུར་གནང་བ་ནས་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་མ་གནང་བའི་བར་གྱི་གནས་ཚུལ་ཅིག་རེད། ཞུ་ཡས་འོ་འདུག་སེ་ཡིན། དོན་ཚན་གཉིས་པ་དེ་དེ་འདྲས་ཡིན་ཞུ་ཡས་ཡིན། འདིའི་དུས་ཚོད་སྐབས་དུ་ཀ་སྟོད་སྒ་གསུམ་ནང་ལ་ང་ཚོ་བོད་པ་མང་པོ་ཅིག་འབྱོར་ཡོད་པ་འདྲ། ཨ་ནི་རྒྱ་གར་གཞུང་གི་སྲིད་བྱུས་ཐོག་ནས་ང་ཚོ་བོད་པ་མང་པོ་ཅིག་ལ་ཨ་ནི་སེམས་འཚབ་བྱུང་བའི་གི་གནས་ཚུལ་ཅིག་བྱུང་ཤག་དེ་སྐུ་ངོ་ལགས་ཀྱི་ཕྱག་དེབ་ནང་ལ་འཁོད་པ་ནང་བཞིན་བྱས་ནས་ཅིག་གསལ་བཤད་ཞིག་གནང་རོགས་གནང་། ལགས་སོ། ད་ག་ད་ད་ལྟ་གནས་ཚུལ་ཞུ་ཡས་དེ་ཀརྨ་པ་རིན་པོ་ཆེ་འབྲུག་ནང་ལ་ཕེབས་ཁ་ཞུ་ཡས་དང་། དེ་ཚོའི་གནས་ཚུལ་དེ་ཚོ་དུས་ཚོད་གཅིག་པ་འཁེལ་གྱི་ཡོད་རེད། གང་ཡིན་ཟེར་ན། ང་སྒང་ཏོག་ལམ་བཟོ་ལ་ཡོད་པའི་སྐབས་ལ་ཡ། ཨ་ནི་མ་སུ་རི་ལ་ཡ་མར་བཅར་དགོས་ཡ་བྱས། མ་སུ་རི་ལ་སློབ་གྲྭ་མི་སྒེར་འཛིན་གྲྭ་ཚུགས་པའི་སྐབས་ལ་ཡ། ང་ཚོའི་དགེ་རྒན་སྙན་ངག་སུམ་རྟགས་དང་། ཨ་ནི་གཞུང་གི་ལམ་སྲོལ་གྱི་ཡི་གེ་བྲི་ཕྱོགས་བྲི་སྟངས་བྲི་ལུགས་དེ་ཚོའི་སྐོར་ལ་སློབ་སྦྱོང་གནང་མཁན་དེ་སྐུ་ངོ་རྨ་ཡག་ཚེ་དབང་འགྱུར་མེད་ཟེར་ཡས་ཅིག་ང་ཚོའི་དགེ་རྒན་རེད། ཨ་ནི་སྐུ་ངོ་གསུང་ཡས་ལ་ཡ། ད་ང་དང་ཁྱེད་རང་ཚོ་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་སུ་རྫོགས་པ་ཐབས་སྐྱོ་པོའི་གནས་ཚུལ་ཅིག་ཆགས་པ་རེད་དེ། ཡིན་ནའི་བསོད་བདེ་ཆེན་པོ་རེད། གང་ཡིན་ཟེར་ན། སྐུ་མདུན་ཚུར་ཆིབས་བསྒྱུར་མ་གནང་བའི་བར་དེ་ལ་ཡ་ཀ་སྟོད་སྒང་གསུམ་ལ་ཡ་ཨ་ནི་གནས་པའི་བོད་མི་ཚོ་བོད་ལ་ཕར་ཕྱིར་ལོག་འགྲོ་དགོས་རེད་ཟེར་བྱས་ནས་བཀའ་ཁྱབ་བཏང་པའི་གནས་ཚུལ་དེ་བྱུང་ཡོད་རེད། དེ་འདྲས་བྱུང་བ་ཡིན་པའི་བྱུང་ཡོད་པ་ཡིན་ན་ང་ཚོ་འདི་པ་སློབ་གྲྭ་ཚུགས་འཛིན་གྲྭ་ཚུགས་བྱེད་ཡས་ཅིག་ད་ལྟ་ཕར་སྤྲོས་བྲལ་རེད། གང་ལྟར་བོད་ལ་ཡ་རྒྱ་མིའི་འོག་ལ་བསྡད་རྒྱུ་རང་རེད་མ་གཏོགས་ཅིག་གི་རྒྱ་མི་དམར་པོའི་ལག་འོག་ལ་ཡ་གནས་བསྡད་ཡོད་རེད། དེ་འདྲས་སོང་ཙང་ད་ལྟ་ང་ཚོ་འདི་འདྲས་སེ་གནས་ཚུལ་བྱུང་བ་དེ་སྐུ་མདུན་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་མ་འོངས་པ་ལ་ཡ་ཁྱེད་རང་ཚོ་སློབ་སྦྱོང་བྱས་ནས་གྲུབ་འབྲས་གང་ལ་གང་འཚམ་སོ་སོ་སོ་ལ་ཡ་ཐོན་པ་དེའི་ཐོག་ལ་ཨ་ནི་བོད་སྤྱི་གཞུང་དང་མི་མང་ལ་ཡ་ཞབས་འདེགས་ཡག་པོ་ཞུ་གི་རེད་ད་ཟེར་བྱས་ནས་འོང་འདུག་སེ་བཀའ་གནང་སོང་། ཨ་ནི་ང་དེའི་སེམས་ལ་ཡ་གཅིག་གཟུགས་པོ་རུ་ཅིག་བྱུང་རྗེས་ནས། ཨ་ནི་ནང་སྲིད་དྲུང་ཆེ་ཡིན་པའི་སྐབས་ལ་ཡ་ཀ་སྟོད་སྒང་གསུམ་ལ་ལྟ་སྐོར་ཅིག་ལ་འགྲོ་བའི་སྐབས་ལ་ཡ། ཨ་ནི་བཀའ་བློན་སྦུག་ལ་ཡ། ང་ཨ་མ་ལགས་སྨར་ཁམས་པ་རེད། ཨ་མ་ལགས་བརྒྱུད་བྱས་ནས་གཉེན་ཚན་སྒྲུབ་མཁན་བཀྲ་གཡང་ཟེར་མཁན་གྱི་ཨ་ནི་སྤུན་ཀྱག་ཅིག་ཡོད་རེད། ཨ་ནི་དེ་ཐུག་ཤོག་དང་བྱས་བྱས་ནས་ཁོ་རང་ཅིག་གཏུགས་པ་ཡིན། ཁོ་རང་གི་ཟླ་བོ་དེ་མཚོ་སྨན་གླིང་གི་སྐུ་ཞབས་ཅིག་རེད་ཟེར་གྱི་འདུག་སྔས་མ་བཀའ་བློན་སྦུག་ལ་ཡ་ལྷ་མོ་སྦྱང་བརྩོན་གནང་དུས་ལྷ་མོའི་དགེ་རྒན་བྱས་བྱས་ནས་བཀྲ་ཤིས་དབང་འདུས་ཡིན་ན་ཅིག་གང་ཅིག་མིང་དེ་འདྲས་ཞུ་གི་འདུག་ཁོ་རང་གཉིས་མཇལ་སོང་། ངས་དེའི་སྐོར་གྱི་གནས་ཚུལ་དེ་འདི་འདྲས་བྱུང་བ་རེད་པས་ཟེར་བྱས་ནས་བཀའ་འདྲི་ཞུ་དུས་ཙམ་ནས། ཨོ་ད་དེ་ད་ག་རང་བྱུང་སོང་། གང་ཡིན་ཟེར་ན་སྐབས་དེ་དུས་ཙམ་ནས་སྐུ་མདུན་ཡིད་བཞིན་ནོར་བུ་ཆིབས་བསྒྱུར་མ་གནང་བའི་བར་དེ་ལ་ཡ། རྒྱ་གར་གྱི་རླུང་འཕྲིན་ནང་ལ་ཡ། ཨ་ནི་ནོར་བུ་གླིང་ག་དང་རྩེ་ཕོ་བྲང་ལ་རྒྱ་མིས་མེ་སྒྱོགས་བརྒྱབ། ནོར་བུ་གླིང་གའི་ནང་ལ་རྒྱ་མི་འཛུལ། མི་མང་པོ་ཨ་ནི་སྲོག་སྐྱོན་ཕྱིན་པའི་དེ་འདྲའི་གནས་ཚུལ་དེ་འདྲའི་ཚགས་པར་དང་རླུང་འཕྲིན་ནང་ལ་བཤད་ཀྱི་འདུག་ད་ང་ཚོ་དཔེ་གསར་པ་རེད་བྱས་བྱས་ནས་དཔེ་དེ་སེམས་ཁྲལ་གྱི་སྒང་ལ་ཉི་མ་གཅིག་དེའི་སང་ཉིན་གནངས་ཉིན་དེ། ཨ་ནི་ས་གནས་ཀྱི་པུ་ལི་སི་དང་ད་ག་ནང་བཞིན་གྱི་རྫོང་དཔོན་ལས་ཁུངས་ཀྱི་ལས་བྱེད། གསང་བ་ལས་ཁུངས་ཀྱི་ལས་བྱེད། ས་གནས་ཀྱི་ཡུལ་མི་དེ་འདྲས་ཁག་ཅིག་ཚོ་ཁག་ཚོ་ཁག་ཚོ་ཁག་བྱས་བྱས་ནས་ཀ་རྡོར་སྒང་གསུམ་ལ་ཡ། ཨ་ནི་བོད་མི་ག་ཡོད་ས་ལ་ཕྱིན་ནས་ཐོ་བཤེར་ལེན་ནས་ཐོ་ལེན་ནས། ཁྱེད་རང་ཚོ་བོད་ལ་ཕར་ལོག་གི་རེད། དེ་བསྡད་ཆོག་གི་མ་རེད། ཡིན་ན་ཡང་ག་དུས་འགྲོ་དགོས་ཀྱི་ཡོད་དང་མེད། ཨ་ནི་དེ་རྒྱལ་ཁབ་ཀྱིས་བཀའ་བཏང་གི་རེད། ཁྱེད་རང་ཚོ་འགྲོ་ཐོན་ཆོག་ཆོག་བྱེད་དགོས་རེད། གྲ་སྒྲིག་བྱེད་དགོས་རེད་ཟེར་བྱས་ནས་དེ་འདྲའི་སྐད་ཆ་གླེང་རག་བྱུང་སོང་། འོ་ད་ང་ཚོ་ནི་རྦད་དེ་ཁྱོན་ནས་ས་རུབ་པ་ནང་བཞིན། ད་ཤན་པའི་ལག་པ་ལ་བཤས་ལུག་སྤྲད་པ་ནང་བཞིན་ང་ཚོ་རྒྱ་མི་དམར་པོའི་ལག་པ་ལ་ཡ་ད་རྩིས་སྤྲད་ཡ་ཡིན་པ་རེད། ད་དཔེ་བསགས་སོང་ཟེར་བྱས་ནས་གནས་ཚུལ་དེ་འདྲའི་ཅིག་གི་འོག་ལ་བསྡད་བསྡད་དུས་ཙ་ནས་ཉི་མ་བཞི་ཙམ་ཅིག་གི་རྗེས་ལ་ཨ་ནི་རླུང་འཕྲིན་ནང་དང་ཚགས་པར་ནང་ལ་ཡ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཨ་ནི་རྒྱ་གར་མོན་གྱི་ས་མཚམས་ལ་ཆིབས་བསྒྱུར་གནང་ཤག་མོན་རྟ་དབང་ལ་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་ཡས་ཀྱི་གནས་ཚུལ་དེ་འདྲའི་ཅིག་གོ་ཐོས་བྱུང་སོང་། འོ་ད་ང་ཚོ་ནི་རྦད་དེ་འཕག་འཚག་གློད་ནས་ཨ་ནི་དཔེ་ཞེ་པོ་ཅིག་དགའ་ཚོར། མི་ལུས་གསར་པ་ཐོབ་པ་འདྲ་པོ་ཅིག་བྱུང་སོང་། དེ་འདྲ་སོང་ཡིན་དུས་ཙ་ནས་ཐོ་རྒྱག་མཁན་མི་འདུག་སྐད་ཆ་བཤད་མཁན་མི་འདུག་མི་ཡོང་མཁན་མི་འདུག་འཇམ་ཐིང་བྱས་བྱས་ནས་སྔ་ས་ད་གནས་བྱས་བྱས་ནས་ད་ལྟ་བར་དུ་འདུག་སེ་གནས་ཐུབ་པ་དེ་ད་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་རང་རེད་མ་གཏོགས་པས་དེ་མིན་ང་ཚོ་རྦད་དེ་ཁྱོན་ནས་ཚར་སོང་བྱས་བྱས་ནས་དེ་འདྲས་ཁོང་ཉིད་ཀྱིས་བཤད་ཀྱི་འདུག་དེ་བཤད་པ་དེ་ངའི་དེབ་ནང་ལ་ཡ་ད་ཁོང་ཉིད་ཀྱིས་ང་ཕར་སྐད་ཆ་དྲིས་པ་ཚུར་ག་རེ་བཤད་པ་དེ་ཟུར་ཙམ་ཅིག་སྨོས་བཞག་ཡོད། དེབ་དེ་ལྟ་ཀློག་གནང་བ་ཡིན་ན་མཁྱེན་གྱི་རེད། དེ་འདྲས་སོང་ཙང་གནས་ཚུལ་འདི་ཚོའི་སྐོར་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ག་ཚོད་ཙམ་ཆེན་པོ་ཡིན་པ་དེ་ཤེས་ཤེས་པ་རེད། ཤེས་བསྡད་པ་རེད། དེའི་ཐོག་ལ་གནས་ཚུལ་འདི་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཤེས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་ཅིག་ངས་དྲན་གྱི་འདུག་ཁ་སྣོན་དུ་མ་སོང་ན། ད་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ད་ག་རེ་ཞུ་དགོས་རེད། བདེ་བ་དང་སྡུག་བསྔལ་གྱི་སྲོག་རྩ་ངོ་མ་དེ་སྐྱབས་མགོན་རིན་པོ་ཆེ་ཡིན་པ་དེ་ད་དཔེ་ར་སྤྲོད་གསལ་པོ་ཅིག་བྱུང་བསྡད་པའི་གནས་ཚུལ་རེད། དེ་འདྲས་སོང་ཡིན་དུས་ཙ་ནས་གནས་ཚུལ་དེ་དེ་འདྲས་བྱུང་བ་རེད་བྱས་བྱས་ངས་གསལ་པོ་བྱས་ནས་ད་ད་ལྟ་ཞུ་བཞིན་པ་འོ་འདི་ཚང་མས་ཐུགས་ལ་ངེས་པར་དུ་འཇགས་པར་གནང་རོགས་གནང་བྱས་བྱས་ཞུ་ཡས་འོ་འདི་འདྲས་ཅིག་ཡིན་ལགས། ཐུགས་རྗེ་ཆེ་གནང་། གསལ་བཤད་དེ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་མཇུག་བསྡོམས་དེ་ལ་སྐུ་ངོ་ལགས་ཀྱིས་བཀའ་སློབ་ཅིག་གནང་རོགས་གནང་། ལགས་སོ། ད་མཇུག་བསྡོམས་ལ་ཡ་ག་རེ་ཞུ་གི་རེད་ཟེར་ཞུས་ན། ད་སྟོན་པ་ཐུགས་རྗེ་ཅན་གྱི་ལུང་ལ་ཡ། ཨ་ནི་བོད་གངས་ཅན་ཁ་བའི་ལྗོངས་ཀྱི་གདུལ་ཞིང་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ལ་ཡ་ལུང་གིས་བསྔགས་གནང་བ་ཅིག་ཡིན་པ་དེ་ཡིན་པ་རང་བྱས། དེའི་ཐོག་ལ་ཡ་ཨ་ནི་ཅིག་གི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་སྐྱེ་རིམ་པ་ཅིག་ད་རྒྱལ་རབས་ཆོས་འབྱུང་ལོ་རྒྱུས་ནས་བྱས་པ་བྱུང་བ་རེད། དེའི་ཐོག་ལ་དམིགས་བསལ་ཅན་ལ་ཡ་རྒྱལ་བ་སྐུ་ཕྲེང་རིམ་བྱོན་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ཅིག་ད་ང་ཚོས་ར་སྤྲོད་མ་སོང་ནས་ཐུབ་ཡས། ལུང་གི་ཐོག་ནས་རིགས་པའི་ཐོག་ནས་ལུང་རིགས་གཉིས་ཀྱི་ཐོག་ནས་དཔྱད་པ་ཡིན་ན་ཡང་ར་འཕྲོད་ཡས་ཅིག་གི་ཆགས་བསྡད་ཡོད་རེད། དེ་འདྲས་སོང་བ་ཡིན་དུས་ཙ་ནས་སྐབས་དེ་དུས་ཙ་ནས་སྐྱབས་མགོན་རིན་པོ་ཆེའི་ཆིབས་བསྒྱུར་གནང་ཐུབ་མེད་ན། གནང་མེད་ན། ཨ་ནི་ང་ཚོ་གངས་ཅན་པ་ཡོངས་རྫོགས་རྦད་དེ་ཁྱོན་ནས་ཁོ་རང་ད་ས་རུབ་པ་ནང་བཞིན་རྒྱ་མིའི་ལག་འོག་ལ་གནས་རྒྱུ་མ་གཏོགས་པའི་ད་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཁག་ལ་མི་རྐང་གཅིག་གོམ་པ་སྤོས་ནས་ཡོང་ཐུབ་ཡས་མེད་པ་ཁོ་གསལ་པོ་ཞེ་དྲག་ཆགས་བསྡད་པ་རེད། དེ་འདྲས་སོང་བ་ཡིན་དུས་ཙ་ནས་ཨ་ནི་རྒྱུ་མཚན་དེ་འདྲས་ལ་བརྟེན་ནས་ དཔེར་ན་ཆ་བཞག་པ་ཡིན་ན་གལ་སྲིད་ཆིབས་བསྒྱུར་གནང་ཐུབ་མེད་པ་ཡིན་ན། དེང་སང་ལོ་50 40 30 20 སླེབས་བསྡད་མཁན་གྱི་ཕོ་གསར་མོ་གསར་གཞོན་སྐྱེས་ཚོ་ལ་ཆ་བཞག་པ་ཡིན་པ་ཡིན་ན་བོད་ནང་ལ་གནས་བསྡད་ཡོད་རེད། སྐྱེས་ཡོད་འགྲོ། ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཆགས་བསྡད་ཡོད་རེད་ཟེར་ན། རྒྱ་སྐད་ཅིག་རྒྱབ། རྒྱ་ཡིག་ཐ་རེ་བ་རེ་ཅིག་ཤེས། རྒྱ་གོས་ཅིག་གོན། ཨ་ནི་ང་རང་ཚོ་བོད་ཀྱི་ཆོས་དང་། སྐད་ཡིག་རིག་གཞུང་གོམས་གཤིས། ཡ་རབས་སྤྱོད་བཟང་རྦད་དེ་རྨེག་མེད་དུ་དོར་ནས། རྒྱ་མི་གུང་ཁྲན་ཏང་གི་ཨ་ནི་ཅི་གསུང་བཀའ་སྒྲུབ་ཞུ་དགོས་ཡ་གི་གནས་ཚུལ་དེ་ཚོ་ཆགས་ནས། དེ་རྒྱ་མི་དམར་པོ་རང་ད་ང་ཚོ་བོད་དེ་མིང་འབོད་ས་མེད་པ་ཅིག་འཛམ་བུ་གླིང་གི་ནང་ལ་མིང་གོ་རྒྱུ་མེད་པ་ཆགས་ཡ་གི་ཆགས་ཡོད་པ་ཅིག་ཤེས་ཐུབ་པ་རེད། དེ་རེད། ད་ག་ནང་བཞིན་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་ཕེབས་པ་ཚོ་ཆ་བཞག་པ་ཡིན་ན་ཡང་། ད་ངས་འཇོན། ངས་བྱས། ང་ཡིན། ང་རས་འཇོན་པ་ཡིན་བསམ་མཁན་དང་། ཨ་ནི་སྤྱི་ཡོངས་ཀྱི་གནས་ཚུལ། ཨ་ནི་ཡོངས་རྫོགས། ཨ་ནི་གནས་ཚུལ་འདི་འདྲས་ཅིག་ཡོང་ཡས་དེ། ད་ཡོང་ཡས་མེད་པ་དེ་ཐག་ཆོད་པ་རང་རེད། རྒྱུ་མཚན་དེ་འདྲས་ལ་བརྟེན་ནས་སྐུ་མདུན་ཡིད་བཞིན་ནོར་བུ་ཨ་ནི་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་གནང་བའི་བཀའ་དྲིན་ལ་བརྟེན་ནས། ཨ་ནི་ང་རང་ཚོ་བོད་ནང་ལ་ཆ་བཞག་པ་ཡིན་ན་ཡང་གཅིག་གི་བོད་མི་ཤ་ཁྲག་གཅིག་གྱུར་ཚོས་ཨ་ནི་བོད་ཀྱི་ཆོས་དང་། རིག་གཞུང་། སྐད་ཡིག་གོམས་གཤིས་བཟང་པོ་ཚང་མ་བློས་ཀྱིས་མ་བཏང་བ་ལ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གང་ཐུབ་ཐུབ་ཨ་ནི་བདག་འཛིན་བྱེད་ཡ་གི་གནས་ཚུལ་དེ་དང་། དེ་ག་ནང་བཞིན་གཅིག་གི་ང་རང་ཚོ་གཅིག་གི་ད་གཅིག་གི་རྒྱ་མིའི་བཅའ་ཁྲིམས་གཞིར་བཟུང་གི་གཅིག་གི་མི་ལ་དགོས་ཡ་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཚོ་ཨ་ནི་རྒྱ་ནག་གུང་ཁྲན་ཏང་ལ་ཡ་གཅིག་གི་རང་སྲོག་ཚུན་ཆད་ནས་རྦད་དེ་མི་140ལྷག་ཙམ་ད་རང་སྲོག་དོར་ནས་བློས་བཏང་ནས་ཨ་ནི་རྩོད་པ་བྱེད་ཡས་དང་། ད་ག་ནང་བཞིན་ཞུ་འབོད་བྱེད་ཡས་དང་། ངོ་རྒོལ་བྱེད་ཡས་ལ་མཚོན་པའི་གནས་ཚུལ་དེ་ཚོའི་གཞི་རྩ་བརྟེན་ས་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རྒྱལ་བ་བསྟན་འཛིན་རྒྱ་མཚོ་རྒྱ་གར་ས་ཐོག་ལ་སྐུ་གཟི་བ་ཕུན་ཕུན་བཞུགས་བསྡད་པ། ཁོང་གི་ཨ་ནི་ཁོང་དང་། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་དམངས་གཙོའི་སྤྱི་གཞུང་ཨ་ནི་ཅིག་ཧྲ་ཏག་ཏག་ཅིག་ཡོད་པ་དེ་ཚོ་ལ་ཁོང་ཚོས་ཅིག་གདེང་འཇོག་དང་རེ་བ་དང་། ཨ་ནི་དེ་འདྲས་ཀྱི་གནས་ཚུལ་གྱི་ཐོག་ནས་ད་ལྟ་བར་དུ་སེམས་ཤུགས་ཀྱི་ཨ་ནི་རི་བཙུགས་པ་ནང་བཞིན་བྱས་ནས་གནས་ཐུབ་པ་དེ། སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་གནང་ཐུབ་པ་དེ་ཐུགས་རྗེ་བཀའ་དྲིན་ཡིན་རེད་བསམ་པ་ཅིག་ད་ཚང་མས་དྲན་ཤེས་གནང་དགོས་ཡ་རེད། ད་ག་ནང་བཞིན་ང་རང་ཚོ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཁག་ལ་མཚོན་པ་ཡིན་ན་ཡང་རེད། བོད་མི་གང་ཡོད་པ་དེ་གས་དཔེར་ན་ཆ་བཞག་ན། ཨ་ནི་རྒྱ་གར་ས་ཐོག་རེད། ད་ག་ནང་བཞིན་གྱི་བལ་ཡུལ་ནང་ལ་རེད། གཅིག་གི་ལོ་རྒན་རྒན་པ་ཚོ་ལ། རྒན་འཁོགས་ཚོ་ལ་ཡ་ཨ་ནི་རྒན་གསོ་ཁང་དེ་བ་ལ་ཡ་གཞིས་ཆགས་དང་། ཨ་ནི་གཅིག་གི་ས་ཞིང་དང་། དེ་འདྲས་ཀྱི་འཚོ་རྟེན་གྱི་བཟོ་གྲྭ་ལ་འཚོ་བའི་འཚོ་ཐུབ་ཡས། དེ་བ་རྣམས་ཨ་ནི་གཅིག་གི་སོ་སོ་རང་འགུལ་སོ་སོ་གི་ཨ་ནི་ཚོང་ལ་གཅིག་གི་ཞུགས་ནས་ལྟོ་གོས་འཚོལ་ཡས། དེ་བ་རྣམས་ཨ་ནི་སློབ་གྲྭ་ཁག་ཆེ་འབྲིང་ཆུང་གསུམ་60ལས་ལྷག་ཙམ་ཅིག་ཐུགས་སུ་ཚུད་བསྡད་པ་དེ། ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་བས་ནས་བྱིས་གསོ་ཁང་ཟེར་ནུ་གསོ་ཁང་ཟེར་སྤུ་གུ་ཆུང་ཆུང་གསོ་ཚགས་བྱེད་ཡས་ཀྱི་སྒྲིག་འཛུགས་ཡོད་པ་དེ་ཚོ་ཡོངས་སུ་རྫོགས་པ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་དེ་དང་དེ་བཞིན་དུ་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་ཚོ་ཨ་ནི་ཐུགས་ཁུར་བསྐྱེད་བཞེས་ཀྱི་ཐོག་ནས་ཨ་ནི་ཁོང་སོ་སོ་སོའི་ཨ་ནི་དགོན་པ་དང་གྲྭ་ཚང་དང་སྒྲུབ་གྲྭ་དང་ཆོས་ཚོགས་དང་དེ་འདྲ་བྱས་ནས་གྲ་རྒྱས་ཕུན་སུམ་ཚོགས་པ་ ཡོད་དེ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་རེད་བསམ་པ་ཅིག་ཐུགས་དྲན་ཤེས་བརྟན་པོ་བྱས་ནས་བཟུང་དགོས་ཡ་ཅིག་གནས་ཚུལ་ད་ལྟ་གསལ་པོ་ཞུས་ན་འོང་ཐུགས་སུ་ཆགས་བསྡད་ཡོད་རེད། དེ་འདྲས་སོང་ཡིན་དུས་ཙང་འདི་ཁྱེད་རང་ཚོ་ཚང་མས་དཔེ་དེ་ཐུགས་ལ་འཇགས་པ་གནང་རོགས་གནང་ཟེར་བྱས་ནས་ཞུ་བའི་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་གཅིག་གི་ང་ཚོ་གཅིག་གི་ཕྱི་རྒྱལ་ས་ཐོག་ལ་ཡོད་པའི་བོད་མི་ཚོ་ཨ་ནི་ཆོས་ལུགས་དང་ལུང་ཚན་དང་ཨ་ནི་ཆོལ་ཁ་དང་དེ་འདྲས་ཀྱི་དབྱེ་བ་དབྱེ་འབྱེད་མེད་པའི་ཐོག་ནས་ཚང་མ་ཡོངས་རྫོགས་སྐྱིད་སྡུག་མཉམ་མྱོང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རིམ་པ་ཕེབས་དང་ཕེབས་བཞིན་པ་དེ་བཞིན་སུ་གི་ཐོག་ལ་ཡང་ཨ་ནི་ཁྱེད་རང་ཚོ་གྲུབ་འབྲས་ཐོན་པ་ཅིག་གནང་རོགས་གནང་། ད་ལྟ་ཕན་ཆད་ཡག་པོ་ཡོད་རེད། ཨ་ནི་ད་ནས་ཅིག་ཁ་སང་ད་འོས་བསྡུའི་སྐབས་ཐུ་བ་ཡ་ཅིག་ཁ་ཤས་ཀྱིས་ཅིག་འོས་སྤྲོད་བླངས་ནས་གནས་ཚུལ་ཏོག་ཙམ་ཐབས་སྐྱོ་སང་སང་རུ་ཁ་ཤས་ཕྲན་བུ་ཕྲན་བུ་བྱུང་སོང་། ད་ད་ལྟ་བར་དུ་ཞི་འཇམ་བྱས་ནས་གནས་བསྡད་ཡོད་པ་རེད། ད་གའི་མུ་ལ་ཡ་གནས་ཐུབ་པ་ཞིག་གནང་རོགས་གནང་། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཚོ་ཡིན་པ་ཡིན་ན་ཡང་སྤུ་གུ་བུ་རྒྱུད་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་སློབ་གསོ་དཔེ་མི་ཉམས་གོང་འཕེལ་བཏང་ཡང་ཁྱེད་རང་ཚོ་འབད་བརྩོན་ཤིན་ཏུ་ནས་ཟབ་པོ་གནང་རོགས་གནང་ཞེས་བྱས་ནས་ཞུ་ཡས་དེ་ཡིན། ཨ་ནི་དེའི་ཐོག་ལ་ཡ་ད་ངས་རྒྱལ་པོའི་ག་རེ་ཞུ་དགོས་རེད། ཁ་ཆེམས་ཟེར་ན་རེད། བསླབ་བྱ་ཟེར་ན་རེད། གང་ལྟར་དེ་ཚོ་ཨ་ནི་ཐུགས་སེམས་གཏིང་ལ་བཞག་རོགས་གནང་། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་དེ་གཏིང་ལ་བཞག་རོགས་གནང་ཞུ་ཡས་དང་། ཨ་ནི་གནས་ཚུལ་དཔེ་ཚིག་ཅིག་ཞུ་ཡས་ལ་ཡ། 2010ལོ་ལ་ཡ་ཨ་ནི་རྡ་རམ་ཤ་ལ་ཡ་སྤྱི་འཐུས་གྲོས་ཚོགས་ཚོགས་བཞིན་པའི་སྐབས་དང་། ཨ་ནི་བཀའ་བློན་རྣམ་པ་ཚོ། ཨ་ནི་བོད་གཞུང་གི་བཀའ་ཟུར་རྣམ་པ་ཚོ་བྱས་བྱས་ནས་ཚོགས་འདུ་ཅིག་ཚོགས་ཡག་གི་སྐབས་དང་བསྟུན་ནས། དེ་ལས་དེའི་སྐབས་སུ་ང་ཚོ་བཀའ་ཟུར་ཚོ་སྐུ་མདུན་ཡིད་བཞིན་ནོར་བུ་མཇལ་ཁ་ཅིག་ཞུས་བྱས་ནས་ཡར་བཅར་ཡིན་གཟིམ་ཆུང་ལ། དེའི་སྐབས་ལ་ཡར་དོན་ཚན་གཉིས་ཞུ་ཡས་ཡོད་ང་ཚོས། ཨ་ནི་གཅིག་ག་རེ་ཞུ་ཡས་ཡོད་རེད་ཟེར་ན། ད་སྐུ་མདུན་ཡིད་བཞིན་ནོར་བུ་དགུང་ལོའི་བབ་དང་བྱས་བྱས་ནས་ཨ་ནི་སྐུ་སྨན་གསོ་ཡས་དེ་ཨ་ནི་ཞེ་དྲག་གི་ཐུགས་གལ་ཆེན་པོ་འདུག་ན། ཨ་ནི་དེ་སྐུ་སྨན་གང་མང་མང་གསོ་ཐུབ་པ་ཅིག་གནང་རོགས་གནང་ཞེས་ཞུ་བ་དང་། ཨ་ནི་སྐུ་ཚེ་ཡུན་ནས་བརྟན་ཡས་པའི་ཨ་ནི་བོད་དེ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་བྱས་ནས་ང་ཚོ་དོན་ཚན་གཉིས་ཞུ་བའི་ཐུགས་སུ་ཡིན། སྐུ་མདུན་གྱིས་མར་བཀའ་ག་རེ་ཕེབས་ཡོད་རེད་ཟེར་ན། ཨ་ནི་འོ་རེད། ད་དེ་ང་ཅིག་གི་བྲེལ་བ་ཚ་བོ་རུ་ཅིག་ཡོད་རེད། དེ་གང་ཐུབ་ཐུབ་ངས་ངལ་གསོ་རྒྱག་གི་ཡིན། ཨ་ནི་དོན་ཚན་གཅིག་ལ་ཡ། རྡོར་བྲག་གྲུབ་ཆེན་རིན་པོ་ཆེ་གིས་ཨ་ནི་བཀའ་ལུང་ཕེབས་ཡས་ལ་ཡ། རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་113བར་དུ་བཞུགས་ཡས་ལ་ཐེ་ཚོམ་མི་འདུག་བཞུགས་པ་འདུག་ཞེས་བྱས་ནས་དེ་འདྲས་ཀྱི་གནས་ཚུལ་ཅིག་བཀའ་ལུང་ཅིག་འདུག་དེ་ལ་ཡ་ཨ་ནི་རྒྱུ་མཚན་གཅིག་བྱས། གཉིས་པ་དེ་ལ་ང་རའི་མོས་པ་དང་ཨ་ནི་སེམས་ཀྱི་བསམ་བློའི་ཐོག་ནས་ད་ག་རང་རྦད་དེ་མོས་པ་ཆེན་པོ་དང་། དེའི་ཐོག་ལ་ཡ་ཨ་ནི་སྐུ་མདུན་སྐུ་སྒེར་གྱི་ཐོག་ལ་ཡིན་ན་ཡང་ལུང་དང་རྟགས་མཚན་བཟང་པོ་ཡག་པོ་དེ་འདྲས་བྱུང་སོང་། རྒྱུ་མཚན་དེ་འདྲས་བརྟེན་ནས་ང་ལོ་113བར་དུ་བཞུགས་ཡས་ཀྱི་ཨ་ནི་ཅིག་ཐུགས་སྨོན་འདུན་པ་གནང་བཞིན་པ་ཡིན། ཁྱེད་རང་ཚོ་ཨ་ནི་སེམས་ཁྲལ་བྱེད་མ་དགོས། བློ་ལྷོད་ལྷོད་བྱས་ནས་སྡོད་ཨ། བྱས་བྱས་འདུག་སེ་བཀའ་རྒྱ་ཕེབས་སོང་། ད་བཀའ་རྒྱ་ཕེབས་པ་དེ་གཞིར་བཟུང་སྐུ་མདུན་ཡིད་བཞིན་ནོར་བུ་ཨ་ནི་དགུང་ལོ་113བར་དུ་བཞུགས་ཡས་ལ་ཡ། ཨ་ནི་ང་རང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་སུ་གཙོས་པའི་ཨ་ནི་ད་ག་རང་རྦད་དེ་གསོལ་བ་སྨོན་ལམ་ དུས་རྒྱུན་དུ་ནས་འདེབས་དགོས་ཡིན་པ་ཡིན་དུས་དེ་གསོལ་འདེབས་གནང་རོགས་གནང་། བྱས་བྱས་ནས་སྐྱ་སེར་ཡོངས་རྫོགས་ཀྱི་ཐོག་ནས་ཞུ་ཡ་གཅིག་དང་། ཨ་ནི་དེའི་ཐོག་ལ་ཡ་ཨ་ནི་དེའི་བར་དེ་ལ་རྒྱ་བོད་ཞི་འགྲིག་ལམ་ལྷོང་ལྡན་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕར་ཆིབས་བསྒྱུར་དང་ཨ་ནི་བོད་མི་གཞིས་བྱེས་གཉིས་པོ་མཉམ་འཛོམས་ཡོང་ཡས་ལ་ཡ་ངའི་རེ་བ་དང་སྨོན་འདུན་དང་ཨ་ནི་སྙིང་ཐག་པ་ནས་ཞུ་ཡས་ཡིན། ལྷན་རྒྱས་ཚང་མ་ལ་ཡ་ཞུ་ཡས་དེ་འདྲ་ཞིག་ཡིན་ཟེར་ནས་ངས་ཚང་མ་ལ་ཡ་གཞིས་བྱེས་བོད་མི་ཡོངས་སུ་རྫོགས་པ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ཟེར་བྱས་དུས་བ་དེ་འདྲས་ཟིན་ཡིན་ལ།